ལེའུ་22པ། སྲས་མོ་གྲགས་འཛིན་མ། སངས་རྒྱས་བཅོམ་ལྡན་འདས་ཕོ་བྲང་དུ་བྱོན་ཏེ། ཞལ་ལག་བཞེས་གྲུབ་རྗེས། སྲས་མོ་གྲགས་འཛིན་མ་མ་གཏོགས་ཕོ་བྲང་གི་དཔོན་གཡོག་ཀུན་གྱིས་རྒྱལ་སྲས་གཞོན་ནུ་དོན་གྲུབ་ཕྱིར་ཕོ་བྲང་དུ་ཕེབས་པ་ཐོས་ནས་ཁོང་ལ་གུས་ཞབས་དང་བཀའ་སློབ་ཞུ་རུ་བཅར། ཁོང་ཚོ་ཚང་མས་སྙིང་ནས་བརྩེ་བའི་རྒྱལ་སྲས་གཞོན་ནུ་དོན་གྲུབ་ནི་ད་ལྟའི་སྐབས་སུ་སྐུ་ལ་ངུར་སྨྲིག་གི་ན་བཟའ་བཞེས་ཤིང་། སྐྱེ་འགྲོ་ཀུན་གྱིས་ཕྱག་དང་བསྐོར་བ་བྱེད་ཅིང་། དགའ་མོས་ཀྱི་གུས་བཀུར་ཞུ་ས་ཞིག་ཏུ་གྱུར་པ་མཇལ་བས། ཁོང་ཚོའི་སེམས་ལ་བརྗོད་ལས་འདས་པའི་ངོ་མཚར་དང་། བླ་ན་མེད་པའི་དགའ་སྤྲོ་ཡིས་ཁེངས་སོ། འོན་ཀྱང་སྲས་མོ་གྲགས་འཛིན་མ་ནི། མོ་རང་རང་ཉིད་ཀྱི་གཟིམ་ཁང་དུ་བཞུགས་ཏེ་བསམ་པར། ད་ལྟའི་སྐབས་སུ་རྒྱལ་སྲས་གཞོན་ནུ་དོན་གྲུབ་ནི་མངོན་པར་རྫོགས་པར་སངས་རྒྱས་ཏེ་དེ་བཞིན་གཤེགས་པའི་རིགས་སུ་གྱུར་པ་ཡིན་པས། དུས་ད་ནས་བཟུང་ཁོང་ལ་ང་དགོས་མཁོ་མེད་ལ། གལ་སྲིད་དགོས་ནའང་འགྲིག་ཐབས་ག་ལ་ཡོད། དེར་བརྟེན་ཁོང་མོ་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཕྱིན་ན་འོས་འཚམས་རང་ཨེ་ཡིན། ད་ཅི་ཞིག་བྱས་ན་བཟང་སྙམ་ནས་ཐུགས་བསམ་བཞེས་བཞིན། རྗེས་སླར་ཡང་འདི་ལྟར། གང་ལྟར་ངས་ཁོང་ལ་མཇལ་ཁ་ཞུ་རྒྱུ་ཅུང་ཙམ་ཕྱིར་འགྱངས་བྱས་ན་བཟང་། གལ་སྲིད་ཁོང་ངའི་གཟིམ་ཁང་དུ་བྱོན་ན་ངས་ཀྱང་ཁོང་ལ་འོས་ཤིང་འཚམས་པའི་གུས་ཞབས་བསུ་བ་ཞུ་རྒྱུ་ཡིན་སྙམ་ནས་བཞུགས་སོ། ཅུང་མ་འགོར་བའི་རྗེས་སུ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོ་ལ་སྨྲས་པ། སྲས་མོ་གྲགས་འཛིན་མ་གང་དུ་ཡོད་ཅེས་བཀའ་འདྲི་གནང་བར། ཡབ་རྒྱལ་པོ་ན་རེ། མོ་རང་རང་ཉིད་ཀྱི་གཟིམ་ཁང་དུ་འདུག་ཅེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་ན་ང་ཚོ་མོ་རང་གི་གཟིམ་ཁང་དུ་འགྲོ་གསུངས་ནས། ཁོང་གིས་ལྷུང་བཟེད་ཡབ་རྒྱལ་པོའི་ཕྱག་ཏུ་གཏད་དེ་སྲས་མོ་གྲགས་འཛིན་མའི་གཟིམ་ཁང་དུ་བྱོན། དེ་ནས་སངས་རྒྱས་བཅོམ་ལྡན་འདས་གྲགས་འཛིན་མའི་གཟིམ་ཁང་དུ་འཛུལ་སྐབས། ཁོང་གིས་འཁོར་ཚོགས་རྣམས་ལ་སྨྲས་པ། སྲས་མོ་གྲགས་འཛིན་མས་མོ་རང་གི་ཐུགས་འདོད་གང་ཡོད་ཀྱིས་ང་ལ་གུས་ཞབས་བྱེད་དུས། ཁྱེད་ཅག་གིས་མོ་རང་ལ་གང་ཅི་ཡང་མི་བཤད་པ། ཁུ་སིམ་མེར་འདུག་རོགས་ཞེས་གསུངས། སྲས་མོ་གྲགས་འཛིན་མས་བཅོམ་ལྡན་འདས་རང་གི་གཟིམ་ཁང་དུ་ཕེབས་བཞིན་པ་ཤེས་ནས། ཞབས་ཕྱི་མ་རྣམས་ལ་ངུར་སྨྲིག་གི་གོས་བགོས་ཏེ་བཅོམ་ལྡན་འདས་ཕེབས་བསུ་བྱེད་དུ་བཏང་། དེ་ནས་སངས་རྒྱས་བཅོམ་ལྡན་འདས་གྲགས་འཛིན་མའི་གཟིམ་ཁང་དུ་བྱོན་ཏེ་བཞུགས་ཁྲི་ལ་མ་འཁོད་པའི་སྔོན་དེར། གྲགས་འཛིན་མ་མྱུར་སྟབས་ངང་ཁོང་གི་སྐུ་མདུན་དུ་བཅར་ནས་ཙོག་པུར་འདུག་སྟེ། ལག་ཟུང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཀྱི་ལོང་བུ་ལ་འཇུས་ཤིང་། མགོ་བོ་ཞབས་ཀྱི་སྟེང་དུ་བཞག་ནས་མིག་ཆུ་ཡིས་ཁོང་གི་ཞབས་གཉིས་རློན་པ་མ་ཆགས་ཀྱི་བར་དུ་ངུས་ནས་བསྡད། དེ་དུས་མི་སུ་ཞིག་གིས་ཀྱང་མོ་རང་ལ་བཀག་འགོག་མ་བྱས་པར་མ་ཟད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཞལ་གསུང་ཅི་ཡང་མི་མཛད་པར་མོ་རང་ངུས་ནས་ཐང་མ་ཆད་བར་དུ་དེ་ལྟར་བྱས་ནས་སྡོད་དུ་བཅུག། དེ་ནས་མོ་རང་གིས་བཅོམ་ལྡན་འདས་ཀྱི་ཞབས་ལ་གོས་པའི་མིག་ཆུ་རྣམས་གཙང་ཕྱིས་ཞུས་ཏེ། གུས་ཤིང་བཀུར་བའི་སྒོ་ནས་སར་བསྡད་པ་ན། ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ། འཇིག་རྟེན་གྱི་མགོན་པོ་ལགས། ངེད་ཚང་གི་མནའ་མ་སྟེ་སྲས་མོ་གྲགས་འཛིན་མས། ཁྱེད་ཀྱིས་ངུར་སྨྲིག་གི་ན་བཟའ་བཞེས་པ་ཐོས་མ་ཐག་མོ་རང་གིས་ཀྱང་དེ་ལྟར་ངུར་སྨྲིག་གི་གོས་གོན་ནས་བསྡད། ཡང་ཁྱེད་ཀྱིས་ཉིན་གཅིག་ལ་གསོལ་ཚིགས་ཐེངས་གཅིག་ལས་བཞེས་ཀྱི་མེད་པ་ཐོས་པ་ན། མོ་རང་གིས་ཀྱང་དེ་ལྟར་བྱས། ཁྱེད་ཀྱིས་ཁྲི་མཐོན་པོར་བཞུགས་རྒྱུར་སྤངས་པ་སོགས་ཐོས་པས་ན། མོ་རང་གིས་ཀྱང་དུས་དེ་ནས་བཟུང་གདན་དམའ་བ་ལ་བཞུགས་པའི་འགོ་བཙུགས། ཁྱེད་ཀྱིས་མཛེས་པའི་རྒྱན་ཆ་དང་སྐུ་ལུས་ལ་དྲི་ཞིམ་བྱུག་པ་སོགས་སྤངས་པ་ཐོས་པས། མོ་རང་གིས་ཀྱང་དེ་དག་ཐམས་ཅད་སྤངས། མ་ཟད་མོ་རང་གི་གཉེན་ཉེ་རྣམས་ཀྱིས་ཕོ་ཉ་བ་བཏང་སྟེ་ཁྱེད་ཕྱིར་རང་གི་རྒྱལ་སར་ལོག་ཅེས་བཤད་དུས། མོ་རང་གིས་ཁོང་ཚོའི་ཞུ་བ་དང་ལེན་བྱེད་རྒྱུར་ཕར་ཞོག་ཐ་ན་མིག་ཟུར་ཙམ་ཡང་མ་བལྟས་པར་བསྡད། ང་ཚོའི་མནའ་མ་འདི་ནི་དེ་འདྲའི་བཟང་པོའི་ཡོན་ཏན་དང་ལྡན་པ་ཞིག་ཡིན་ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེར་ཡོད་རྣམས་ལ་སྨྲས་པ། མོ་རང་གིས་ང་ལ་འདི་ལྟ་བུའི་མཐུན་འགྱུར་ཞུས་པ་དེ་ནི། སྐྱེ་བ་འདི་གཅིག་པུ་ཙམ་མ་ཡིན་པར་སྔོན་གྱི་སྐྱེ་བ་རྣམས་སུའང་ཁོང་གིས་ང་ལ་དམ་ཚིག་མཐུན་ཞིང་དད་གུས་ཆེན་པོའི་སྒོ་ནས་བསྲུངས་ཤིང་བསྐྱབས་པ་གྲངས་ཀྱིས་མི་ལངས་སོ་ཞེས་གསུངས་ཏེ། སྔོན་གྱི་སྐྱེས་རབས་ལས་ཅན་དྷ་ཀི་ན་ར་ཇ་ཏ་ཀའི་རྟོགས་བརྗོད་གསུངས་སོ། ལེའུ་23པ། སྲས་སྒྲ་གཅན་འཛིན། སྲས་སྒྲ་གཅན་འཛིན་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་རྒྱལ་སྲིད་སྤངས་ཏེ་ཕེབས་པའི་ཉིན་མོར་སྐུ་འཁྲུངས་པ་དང་། སངས་རྒྱས་བཅོམ་ལྡན་འདས་ཕྱིར་ཕོ་བྲང་དུ་ཕེབས་སྐབས། ཁོང་དགུང་གྲངས་7ལ་སོན་ཡོད་ཅིང་། ཁོང་གི་མ་ཡུམ་དང་སྤོ་ལགས་གཉིས་ཀྱིས་སྐྱེད་སྲིང་འཚར་ལོངས་བྱས། སངས་རྒྱས་བཅོམ་ལྡན་འདས་ཚུར་ཕོ་བྲང་དུ་ཕེབས་ནས་ཉིན་བདུན་པའི་སྐབས། བཙུན་མོ་གྲགས་འཛིན་མས་རང་གི་སྲས་སྒྲ་གཅན་འཛིན་ལ་གཟབ་མཆོར་སྤྲས་ནས། གསོལ་ཚིགས་བཞེས་བཞིན་པའི་སངས་རྒྱས་བཅོམ་ལྡན་འདས་ལ་མཛུབ་མོ་ཀེར་གྱིས་བཙུགས་ཏེ། ངའི་སྙིང་གི་བུ། ཁོང་སུ་ཞིག་ཡིན་མིན་ཁྱོད་ཀྱིས་ཤོད་ཐུབ་བམ། ཞེས་སྲས་སྒྲ་གཅན་འཛིན་ལ་དྲིས་པར་སྲས་ན་རེ། ཡུམ་ཆེན་ལགས། ཁོང་ནི་སངས་རྒྱས་བཅོམ་ལྡན་འདས་རེད་ཅེས་ལན་བཏབ་པས། སྲས་མོ་གྲགས་འཛིན་མས་མིག་ཟུང་མཆི་མས་བརླན་ཏེ་སླར་ཡང་སྨྲས་པ། ངའི་སྙིང་གི་བུ། འཇིག་རྟེན་གྱི་མགོན་པོ་ཚངས་པ་ཇི་བཞིན། འཁོར་དགྲ་བཅོམ་པ་20000ལྷག་གིས་བསྐོར་ཞིང་། གསེར་མདོག་གི་ན་བཟའ་བཞེས་ནས་བཞུགས་པ་ཁོང་ནི་ཁྱེད་ཀྱི་ཡབ་ཆེན་རེད། ཁོང་རྒྱལ་སྲིད་ཀྱི་ཤུལ་བཞག་སྟེ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ནའང་། ཁོང་གིས་ཁྱིམ་སྤངས་ཏེ་ཕེབས་པའི་ཉིན་མོ་དེ་ནས་བཟུང་། ང་ཚོས་ཁོང་གི་རྒྱུ་ནོར་དེ་དག་ཅི་ཞིག་བྱས་ཡོད་མེད་ཤེས་ཀྱི་མེད། དེར་བརྟེན་ཁྱེད་རང་ཡབ་ཆེན་གྱི་མདུན་དུ་ཕྱིན་ནས་འདི་ལྟར་ཞུས། ཡབ་ཆེན་ལགས། ང་ནི་སྐུ་ཉིད་ཀྱི་སྲས་སྒྲ་གཅན་འཛིན་ཡིན། ངས་མ་འོངས་པར་ཡུལ་ལུང་འདིའི་རྒྱལ་པོ་ལས་ཀྱང་རྒྱལ་པོ་བྱས་ཏེ་རྒྱལ་སྲིད་སྐྱོང་དགོས་པས་ང་ལ་རྒྱུ་ནོར་ལོངས་སྤྱོད་ཤིན་ཏུ་མཁོ། དེ་ནས་ཡབ་ལ་དབང་བའི་རྒྱུ་ནོར་ལོངས་སྤྱོད་ཀྱི་བདག་པོ་ནི་ཉིད་ཀྱི་སྲས་ཡིན་པས། རྒྱུ་ནོར་ལོངས་སྤྱོད་དེ་དག་ཁོ་བོར་ལག་རྟགས་ཀྱི་ཚུལ་དུ་གནང་བར་ཞུ། ཞེས་ཞུས་ཤིག་ཅེས་སྲས་མོ་གྲགས་འཛིན་མས་སྲས་སྒྲ་གཅན་འཛིན་ལ་རྒྱལ་སྲས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཏང་། དེ་ནས་ཉེས་པ་མེད་ཅིང་སྐྱོན་གྱིས་མ་གོས་པའི་སྲས་སྒྲ་གཅན་འཛིན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། ཁོང་གི་ཕྱག་མཛུབ་ཅིག་གིས་སྣེ་ལ་འཇུས་ཤིང་ཞལ་ལ་ཀེར་གྱིས་བལྟས་ཏེ་མ་ཡུམ་གྱིས་ཇི་ལྟར་གསུངས་པ་རྣམས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་རྗེས། ཡབ་ཆེན་ལགས། ཐ་ན་ཁྱེད་ཀྱི་གྲིབ་ནག་ཙམ་གྱིས་ཀྱང་ང་ལ་ཅི་འདྲའི་བདེ་བ་ཞིག་སྟེར་གྱིན་འདུག་ཅེས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་དགུང་ཚིགས་བཞེས་གྲུབ་སྟེ་ཕོ་བྲང་ནས་ཕེབས་ཐོན་གནང་ནས་སྲས་སྒྲ་གཅན་འཛིན་ཁོང་གི་རྗེས་སུ་བརྒྱུགས་ནས་ན་རེ། ཡབ་ཆེན་ལགས། ཁྱེད་ལ་ནི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད། དེས་ན་ཐུགས་རྗེས་གཟིགས། ཁོ་བོས་རྒྱལ་སྲིད་སྐྱོང་བར་རྒྱུ་ནོར་ལོངས་སྤྱོད་ཤིན་ཏུ་ནས་མཁོ་བས། ཤུལ་བཞག་གི་རྒྱུ་རྫས་དེ་དག་ང་ལ་གནང་བར་ཞུ་ཞེས་ཞུས་ནའང་། མི་སུ་ཞིག་གིས་ཀྱང་ཁོང་ལ་བཀག་འགོག་མ་བྱས་ཤིང་། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཀྱང་སྲས་སྒྲ་གཅན་འཛིན་ཁོང་གི་རྗེས་སུ་ཡོང་བར་བཀག་འགོག་མ་གནང་། དེ་ནས་བཅོམ་ལྡན་འདས་ཤིང་ནྱ་གྲོ་དྷའི་ཚལ་དུ་ཕེབས་པ་ན། ཁོང་གི་ཐུགས་ལ་སྲས་སྒྲ་གཅན་འཛིན་གྱིས་རང་གི་ཡབ་ཀྱི་རྒྱུ་ནོར་ལ་ཆགས་ཞེན་བྱེད་ཀྱི་འདུག་ནའང་། རྒྱུ་རྫས་དེ་དག་ནི་འཛམ་གླིང་ཀུན་ཏུ་རྒྱུ་ཞིང་རྙོག་འཛིང་དང་སྡུག་བསྔལ་གྱི་རང་བཞིན་ཅན་ཞིག་ཡིན་པས། ངས་ཁོ་ལ་རྒྱུ་ནོར་ལོངས་སྤྱོད་དེ་དག་གི་ཚབ་ཏུ། རང་ཉིད་ཀྱི་བྱང་ཆུབ་ཤིང་གི་བསིལ་གྲིབ་འོག་ནས་མངའ་བརྙེས་ཤིང་ཁོང་དུ་ཆུད་པའི་འཕགས་ནོར་ཡན་ལག་བདུན་གྱི་ནོར་མཆོག་དེ་སྤྲད་དེ། རྨད་དུ་བྱུང་བའི་ནོར་མཆོག་དེ་དག་གི་བདག་པོ་བྱེད་དུ་འཇུག་དགོས་དགོངས་ནས། ཁོང་རྣམ་གཉིས་བཞུགས་གནས་སུ་འབྱོར་རྗེས། སྲས་སྒྲ་གཅན་འཛིན་ཆེན་པོ་ཤཱ་རིའི་བུ་ལ་བརྟེན་ནས་རབ་ཏུ་བྱུང་བར་མཛད་དོ། ཡབ་རྒྱལ་པོ་ཟས་གཙང་མས་རང་གི་སྙིང་དང་འདྲ་བའི་ཚ་བོ་སྒྲ་གཅན་འཛིན་རབ་ཏུ་བྱུང་བའི་གནས་ཚུལ་ཐོས་པས། ཡིད་སེམས་མྱ་ངན་གྱིས་རབ་ཏུ་ནོན་པར་གྱུར་ཏེ། བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་གུས་ཞབས་དང་བཅས་ཏེ་ཞུས་པས། ཁྱེད་ཀྱིས་ད་ནས་བཟུང་ཕ་མས་མ་གནང་བའམ་ཆོག་མཆན་མེད་པར་མི་སུ་གཅིག་ཀྱང་རབ་བྱུང་མ་སྒྲུབ་རོགས་གནང་། གང་ལགས་ཞུས་ན། དེ་སྔོན་ཁྱེད་ཀྱིས་རང་ཁྱིམ་སྤངས་ཏེ་ཕོ་བྲང་ནས་ཐོན་པ་དེས་ང་ལ་ཧ་ཅང་གི་ན་ཟུག་དང་སྡུག་བསྔལ་སྤྲད། དེ་ནས་ཡང་སྲས་དགའ་བོ་ཕོ་བྲང་ནས་ཕྱིན་པས་ང་ལ་གདུང་བ་དང་མི་བདེ་བ་བྱིན་ཞིང་སྙིང་ལ་ན་ཟུག་ཚད་མེད་སྟེར། དུས་དེ་ནས་བཟུང་ངས་ཇི་ལྟར་གཅེས་པ་བཞིན་མི་སུ་གཅིག་གིས་ཀྱང་དེ་འདྲའི་བྱམས་སྐྱོང་བྱེད་མྱོང་མེད་པའི་ཚ་བོ་སྒྲ་གཅན་འཛིན་ལ་རེ་བ་ཡོད་ཚད་བཅོལ་ནས་དོ་སྣང་བྱེད་འགོ་བཙུགས་པ་ཡིན། འོན་ཀྱང་ཁོང་ཡང་ཁྱེད་ཀྱིས་འདིར་ཁྲིད་ནས་རབ་ཏུ་བྱུང་བར་མཛད་འདུག་ན། གནས་ཚུལ་འདི་དག་གིས་ང་ལ་བརྗོད་ལས་འདས་པའི་བློ་ཕམ་བྱུང་ཞིང་ཐེག་པར་དཀའ་བའི་སྡུག་བསྔལ་གྱིས་ནོན་པར་གྱུར། དེས་ན་ཐུགས་རྗེས་གཟིགས། ད་ཕྱིན་ཆད་ཁྱེད་ཀྱིས་ཕ་མས་གནང་བ་མེད་པར་མི་སུ་ཡིན་ཡང་རབ་བྱུང་མ་སྒྲུབ་རོགས་གནང་ཞེས་ཞུས་པ་ན། ལེའུ་24པ། སློབ་མ་མཆོག་ཟུང་གཉིས། རྒྱལ་པོའི་ཁབ་ཀྱི་ཉེ་འཁྲིས་སུ་མིང་ལ་ཨུ་པ་ཏི་ས་དང་ཀུ་ལི་ཏ་ཟེར་བའི་གྲོང་གསེབ་གཉིས་ཡོད་ཅིང་། གྲོང་གསེབ་དེའི་འགོ་དཔོན་རྣམ་གཉིས་ཀྱི་མིང་ལ་ཡང་ཨུ་པ་ཏི་ས་དང་ཀུ་ལི་ཏ་ཟེར། ཁྱིམ་ཚང་དེ་གཉིས་ནི་ཧ་ཅང་གི་སེམས་ཐག་ཉེ་བའི་གྲོགས་པོ་བློས་ཐུབ་ཞིག་ཀྱང་ཡིན། ཉིན་གཅིག་ཨུ་པ་ཏི་ས་ཡི་ཆུང་མ་ཤ་རི་ལ་སྲས་གཅིག་འཁྲུངས་ཤིང་དེའི་ཉིན་ཏག་ཏག་དེར་ཀུ་ལི་ཏ་ཡི་ཆུང་མ་མོང་ཁེ་ལ་ཡང་སྲས་གཅིག་འཁྲུངས། ཨུ་པ་ཏི་ས་ཡི་སྲས་ཀྱི་མཚན་ལ་ཡབ་ཀྱི་ཆ་ནས་ཨུ་པ་ཏི་ས་དང་། མ་ཡུམ་ཤ་རི་ལ་འཁྲུངས་པའི་ཆ་ནས་ཤ་རིའི་བུ་ཞེས་ཀྱང་བཏགས། ཀུ་ལི་ཏ་ཡི་སྲས་ཀྱི་མཚན་ལ་ཡབ་ཀྱི་ཆ་ནས་ཀུ་ལི་ཏ་དང་། མ་ཡུམ་མོང་ཁེ་ལ་འཁྲུངས་པའི་ཆ་ནས་མོང་ཁེ་གྱི་བུ་ཞེས་ཀྱང་བཏགས་སོ། སྲས་དེ་གཉིས་ཆུང་བྱིས་པའི་དུས་ནས་བཟུང་ཧ་ཅང་གི་སྤུན་གྲོགས་མཛའ་ཞིང་མཐུན་པ་ཞིག་ཡིན་ལ། ནར་སོན་པ་ན་དུས་རྒྱུན་དུ་གཏམ་བརྗོད་དང་འཁྲབ་སྟོན་སོགས་ལ་གཟིགས་ནས་བསྡད། ཉིན་གཅིག་ལོ་ན་གཞོན་པའི་སྲས་ཀུ་ལི་ཏ་དང་ཨུ་པ་ཏི་ས་གཉིས་ཀྱིས། རི་བོའི་དུས་སྟོན་སྐོར་གྱི་གཏམ་བརྗོད་ཟློས་གར་ཞིག་ལ་གཟིགས་བཞིན་པའི་སྐབས། ཁོང་གཉིས་ཀྱིས་གཏམ་བརྗོད་དང་འཁྲབ་སྟོན་ལ་བལྟས་པའི་བདེ་བ་ལས་ཀྱང་ཆེས་ལྷག་ཅིང་རྨད་དུ་བྱུང་བའི་བདེ་སྐྱིད་ཅིག་འཚོལ་བའི་ཕྱིར་ཁྱིམ་སྤངས་ཏེ་ཕེབས་རྒྱུའི་གྲོས་ཐག་བཅད། དུས་སྐབས་དེར་རྒྱལ་པོའི་ཁབ་དང་ཐག་མི་རིང་བའི་ས་གནས་ཤིག་ན། མཚན་ལ་སེན་ཆ་ཡ་ཟེར་བའི་ཆོས་ཀྱི་སློབ་དཔོན་སྙན་གྲགས་ཆེ་བ་ཞིག་བཞུགས་ཡོད་པར། མཛའ་ཞིང་མཐུན་པའི་ཆོས་གྲོགས་རྣམ་གཉིས་ཀྱིས། སློབ་དཔོན་དེའི་མདུན་དུ་བཅར་ནས་ཁོང་གི་སློབ་སྟོན་དང་གདམས་ངག་ལ་ཉན་ནས་བཞུགས། ཞོགས་པ་ཞིག་ལ་ཤཱ་རིའི་བུ་རྒྱལ་པོའི་ཁབ་ཀྱི་ལམ་ཆེན་ཞིག་ཏུ་ཡོད་སྐབས། ཁོང་དང་རྒྱང་ཐག་རིང་བའི་མཚམས་ན་དྲང་སྲོང་ཞིག་གིས་ཁྱིམ་ཚང་རྣམས་ཀྱི་སྒོ་ནས་བསྐྱོད་དེ་བསོད་སྙོམས་ལ་ཕེབས་པ་མཐོང་བས། ཁོང་གིས་དྲང་སྲོང་དེ་མིག་གིས་འབུར་ཚུགས་སུ་བལྟས་པ་ན་དྲང་སྲོང་དེའི་སྤྱོད་ལམ་གྱི་ཆ་ཐམས་ཅད་ཀྱིས་ཁོང་ལ་ཧ་ཅང་གི་སྤྲོ་སྣང་དང་དགའ་བདེ་སྦྱིན། གང་ལྟར་རང་ཉིད་ལ་ཆ་རྒྱུས་མེད་པའི་དྲང་སྲོང་དེར་ཡུལ་མི་རྣམས་ཀྱིས་ཁོང་ཚོའི་ཁང་ཁྱིམ་ནས་བཟའ་བཏུང་ཁྱེར་ཏེ་ཁོང་གི་ལྷུང་བཟེད་དུ་བླུགས་ཀྱིན་འདུག་ཅིང་། སྤྱོད་ལམ་སོགས་ཆ་གང་ཐད་ནས་ཁོང་ནི་ཇི་འདྲའི་ཡ་རབས་ཤིང་ཞི་ཞིང་དུལ་བའི་ཆེས་ཤིན་ཏུ་ནས་དང་བ་འདྲེན་པ་ཞིག་སྣང་། མ་ཟད་དྲང་སྲོང་ཁོང་ཤཱ་རིའི་བུ་དང་ཐག་ཉེ་རུ་ཕྱིན་པ་ན། དེ་སྔོན་དྲང་སྲོང་སུ་གང་གི་ཞལ་ནས་ཡང་མཇལ་མྱོང་མེད་པའི་ཡང་དག་པའི་ཞི་བདེ་བག་ཕེབས་ཤིག་མཇལ་བས་དྲང་སྲོང་ཁོང་ལ་དམིགས་པའི་གུས་བཀུར་ཡི་རངས་ཀྱི་བསམ་པ་དེ་ཡང་རྨད་དུ་བྱུང་བའི་ངོ་མཚར་དང་དད་སེམས་ཀྱི་ངོ་བོར་གྱུར་ཏེ། ཁོང་སུ་ཞིག་ཡིན་ནམ། ཞེས་ཤཱ་རིའི་བུ་རང་ཉིད་ཀྱིས་རང་ཉིད་ལ་ཁེ་ལབ་ཅིག་བྱས། ད་དུང་ཁོང་གི་སེམས་སུ། དྲང་སྲོང་ཁོང་ནི་ཏན་ཏན་ཁོ་བོས་འཚོལ་བཞིན་པའི་འཆི་བ་མེད་པའི་ཐབས་ལམ་རྙེད་ཡོད་མཁན་ཞིག་གམ། ཡང་ན་འཆི་བ་མེད་པའི་གོ་འཕང་རྙེད་ཟིན་པའི་སློབ་དཔོན་ཞིག་གི་སློབ་མ་ཡིན་པ་ཐག་ཆོད། དེས་ན་ངས་ཁོང་གི་སློབ་དཔོན་དེ་སུ་ཡིན་ཤེས་འདོད་འདུག་ཁོང་གི་རྗེས་སུ་འབྲངས་ན་དེའི་གདམས་ངག་གིས་ང་ལ་ཡང་དེ་ལྟར་བྱེད་ཐུབ་པར་ངེས། རྒྱུ་མཚན་དེ་ཡི་ཕྱིར་ན་ང་ངེས་པར་དུ་ཁོང་གི་རྗེས་སུ་ཕྱིན་ནས་འཆི་བ་མེད་པའི་གདམས་ངག་དེ་རྙེད་ཐུབ་པ་བྱེད་དགོས་དགོངས་སོ། དྲང་སྲོང་དེས་དུད་ཁྱིམ་ཚང་མར་བསོད་སྙོམས་ཞུས་གྲུབ་སྟེ་གྲོང་ཁྱེར་གྱི་རྒྱལ་སྒོའི་ཕྱི་ལ་ཕེབས་པ་ན་ཤཱ་རིའི་བུ་དྲང་སྲོང་ཁོང་གི་མདུན་དུ་བཅར་ཏེ་སྤྱོད་ལམ་ཞི་ཞིང་དུལ་བའི་སྒོ་ནས་སྨྲས་པ། དྲང་སྲོང་ལགས། ཁྱེད་ཀྱི་འགྲོ་འོང་གི་སྤྱོད་ལམ་ཐམས་ཅད་ཅི་འདྲའི་ཡིད་དུ་འོང་ཞིང་ཞལ་ནས་ཀྱང་འཛུམ་མདངས་དང་སྤྲོ་སྣང་གི་འོད་རླབས་མཆེད་བཞིན་གདའ། དེས་ན་ཁྱེད་ཀྱི་སློབ་དཔོན་སུ་ཞིག་ཡིན། སློབ་དཔོན་གྱི་མཚན་ལ་ཅི་ཟེར། ཁྱེད་ཀྱི་སློབ་དཔོན་གྱི་གདམས་ངག་ཅི་ཞིག་ཡིན་ཞེས་དྲིས་པར། དྲང་སྲོང་དེ་སྤྲོ་སྣང་དང་བཅས་ཏེ་བཤད་རྒྱུར། སྤུན་ཟླ་ལགས། དེའི་སྐོར་ངས་ཁྱོད་ལ་ཞུས་ཆོག་རང་ཁྱིམ་དང་རྒྱལ་སྲིད་མཆིལ་མའི་ཐལ་བ་བཞིན་དུ་རྒྱབ་ཏུ་བསྐྱུར་ཏེ་རབ་ཏུ་བྱུང་བའི་ཤཱཀྱའི་དགེ་སྦྱོང་ཆེན་པོ་དེ་ཉིད་ངའི་སློབ་དཔོན་ཡིན། ངས་ཀྱང་སློབ་དཔོན་ཁོང་གི་རྗེས་སུ་འབྲངས་ནས་ཁྱིམ་ཐབ་སྤངས་ནས་རབ་ཏུ་བྱུང་བ་ལགས། དེས་ན་ཁོང་གིས་རབ་བྱུང་བསྒྲུབས་ཏེ་ཁོང་གི་རྗེས་སུ་འབྲངས་ནས་ཉམས་ལེན་བྱེད་བཞིན་པ་དེ་སློབ་དཔོན་ཁོང་གི་གདམས་ངག་རེད་ཅེས་ལན་བཏབ། དེ་ནས་ཤཱ་རིའི་བུའི་དགོངས་པར། གཅིག་བྱས་ན་སྤུན་གྲོགས་མོའུ་འགལ་གྱི་བུ་དང་ངེད་གཉིས་ཀྱིས་དུས་ཡུན་རིང་པོའི་ནང་འཚོལ་ཞིབ་བྱས་པའི་མི་ཚེའི་བདེན་པ་དེ་དེ་རིང་དྲང་སྲོང་དེའི་སྐུ་མདུན་ནས་གོ་ཐུབ་རྒྱུ་རེད་སྙམ་ནས་སླར་ཡང་སྨྲས་པ། འོ་ན་ཁོང་གི་གདམས་ངག་དེ་ཅི་ཞིག་ཡིན་ཞེས་གསུངས་པས། ཆོས་ཀྱི་ཕུང་པོ་དེ་ཡང་གང་འདྲ་ལགས། བདག་ལ་དེ་དག་ཤེས་འདོད་འདུག་ཅེས་དང་བ་དང་དོ་སྣང་ཆེན་པོས་དེ་ལྟར་དྲིས་པ་ལ་དྲང་སྲོང་དེས། ལེའུ་25པ། བཅོམ་ལྡན་འདས་ཀྱི་ཉིན་ཞག་ཕྲུགས་གཅིག་གི་མཛད་རིམ། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རིམ་ནི་ཐུན་ལྔའི་ཁོངས་སུ་བགོ་འགྲེམས་བྱས་ཡོད་དེ། དེ་ཡང་དང་པོ་སྔ་ཐུན། གཉིས་པ་ཕྱི་ཐུན། གསུམ་པ་གཟིགས་པ་དང་པོ། བཞི་པ་གཟིགས་པ་བར་མ། ལྔ་པ་གཟིགས་པ་ཐ་མ་བཅས་ཡིན། སྔ་ཐུན་ནི་ཞོགས་པ་ཆུ་ཚོད་4པ་ནས་ཉིན་གུང་ཆུ་ཚོད་12ཀྱི་བར། སངས་རྒྱས་བཅོམ་ལྡན་འདས་ཞོགས་པ་ཆུ་ཚོད་4པའི་ཐོག་གཟིམ་མལ་ནས་ཡར་བཞེངས་ཏེ། སྐུ་གཟུགས་ཁྲུས་གྲུབ་མ་ཐག་བཞུགས་གདན་ལ་འཁོད་ནས་ཆུ་ཚོད་1གི་རིང་སྒོམ་ལ་བཞུགས། དེ་ནས་ཆུ་ཚོད་5པ་ནས་6པའི་བར་ཆུ་ཚོད་1གི་རིང་ཁོང་གིས་ཡེ་ཤེས་ཀྱི་སྤྱན་གྱིས་འཛམ་གླིང་ཀུན་ཏུ་གཟིགས་ཞིབ་གནང་སྟེ། ཁོང་གི་གྲོགས་དན་ནམ་ཕན་པ་སྒྲུབ་དགོས་པའི་གང་ཟག་ཡོད་མེད་ལ་གཟིགས་ཀྱིན་ཡོད། ཆུ་ཚོད་6པའི་ཐོག་ངུར་སྨྲིག་གི་ན་བཟའ་བཞེས་ཏེ་དགོན་པ་དང་ཐག་ཉེ་ཤོས་ཀྱི་གྲོང་ཚོའམ་གྲོང་ཁྱེར་ཁག་ཏུ་བསོད་སྙོམས་ལ་ཕེབས་ནས་ཕྱིར་རང་གི་ཤག་ཏུ་བྱོན་ཏེ་བཞུགས་པའམ། ཡང་ན་གང་ཟག་གང་ཡང་རུང་བར་ཛ་དྲག་གི་སྐྱབས་སྦྱིན་ནམ་རོགས་པ་གནང་དགོས་པ་བྱུང་ཚེ། ཁོང་གིས་མྱུར་སྟབས་ཀྱིས་རང་ཉིད་གཅིག་པུའམ་ཡང་ན་དགེ་འདུན་པ་ཁ་ཤས་དང་ལྷན་དུ་ཕེབས་ཀྱི་ཡོད། ཁོང་ཁྱིམ་ཚང་གཅིག་ནས་གཅིག་ཏུ་བརྒྱུད་དེ་བསོད་སྙོམས་ལ་ཕེབས་དུས། ཁོང་གི་སྤྱན་ཟུང་གིས་ས་ལ་གཟིགས་ཤིང་། ལྷུང་བཟེད་དུ་ཞལ་ཟས་གང་ཞིག་ཕུལ་ཡང་། ལེགས་ཉེས་ཀྱི་ཞལ་གསུང་ཅི་ཡང་མི་མཛད་པར་བཞེས་རྐྱང་གནང་གིན་ཡོད། དེ་བཞིན་སངས་རྒྱས་བཅོམ་ལྡན་འདས་རང་གི་ཉན་ཐོས་རྣམས་དང་ལྷན་དུ་བསོད་སྙོམས་ལ་ཕེབས་སྐབས། ཉན་ཐོས་རྣམས་ཁོང་གི་སྐུ་རྒྱབ་ཏུ་བང་བསྒྲིགས་ཏེ་གྲལ་གཅིག་བྱས་ནས་ཕེབས་ཀྱིན་ཡོད། གལ་སྲིད་ཡུལ་མི་རེས་ཁོང་དགུང་ཚིགས་སུ་གདན་འདྲེན་ཞུས་ན། ཁྱིམ་ཚང་དེར་ཕེབས་ནས་དགུང་ཚིགས་བཞེས་གྲུབ་རྗེས། དེར་ཡོད་ཀྱི་སེར་སྐྱ་ཡོངས་ལ་བདེན་པ་བཞིའི་སྒོ་ནས་གསུང་ཆོས་ཀྱི་གདམས་པ་གནང་བཞིན་པ་མ་ཟད། སྐྱེ་བོ་གང་ཡང་རུང་བ་རེ་རབ་ཏུ་བྱུང་བར་འདོད་ནས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ་ན། ཁོང་གིས་དེ་ཚོར་རབ་བྱུང་གི་སྡོམ་པ་ཡང་གནང་གིན་ཡོད། ཕྱི་ཐུན་ནི་ཉིན་གུང་ཆུ་ཚོད་12ནས་དགོང་མོའི་ཆུ་ཚོད་6པའི་བར། ཉིན་གུང་ཆུ་ཚོད་12ནས་དགོང་མོ་ཆུ་ཚོད་6པའི་བར་དུ། དུས་རྒྱུན་དགེ་འདུན་པ་རྣམས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། དྲི་བ་དྲིས་ལན་གནང་བའི་དུས་ཚོད་ཡིན་པས། དེ་དུས་དགེ་འདུན་པ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་ཚེ། ཁོང་གིས་དེ་མཐུན་གྱི་དྲིས་ལན་གསུངས་ཤིང་། བཀའ་སློབ་གནང་སྟེ་སྒོམ་གྱི་སྐོར་ལ་བརྗོད་གཞི་ཡང་གསུང་གི་ཡོད། སློབ་མ་རྣམས་ཕྱིར་ལོག་པ་ན། ཁོང་གི་ཤག་ནས་ངལ་གསོས་ཏེ་བཞུགས་ཤིང་། ཡེ་ཤེས་ཀྱི་སྤྱན་གྱིས་འཛམ་གླིང་ཀུན་ཏུ་གཟིགས་ནས་ཕན་པ་སྒྲུབ་དགོས་སའི་གང་ཟག་ཡོད་མེད་ལ་གཟིགས་ཞིབ་མཛད་ནས། ཕན་པ་སྒྲུབ་དགོས་ཀྱི་གང་ཟག་རེ་གཟིགས་པ་ན། ཁོང་དེའི་གམ་དུ་ཤར་མར་ཕེབས་ཀྱི་ཡོད། དེ་ལྟར་མེད་ཚེ་གཟིམ་ཁང་ནས་ཕྱིར་བྱོན་ཏེ། ཡུལ་མི་སྟོང་ཕྲག་མང་པོས་བཅོམ་ལྡན་འདས་སྒུག་སྡོད་སའི་གསུང་ཆོས་ར་བར་བྱོན་ནས། མི་མང་ལ་གསུང་ཆོས་ཀྱི་གདམས་པ་གནང་བ་ན། དབང་པོ་མཆོག་ཏུ་གྱུར་པ་དེ་རབ་རྣམས་ཀྱིས་ཆོས་ཀྱི་དོན་རྟོགས་ཤིང་ཡིད་ལ་བདེ་དགའ་སྐྱེས། དབང་པོ་འབྲིང་དག་གིས་ཤེས་རབ་གོང་མཐོར་འཕེལ་ཞིང་། དབང་པོ་ཐ་མ་རྣམས་ཀྱིས་ཀྱང་མ་ཤེས་པའི་རྨོངས་པ་སེལ་ཏེ། མདོར་ན་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་བ་སྟེ། མི་རེ་རེའི་ངོ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་གཅིག་པུ་ལ་གསུང་གི་ཡོད་པ་མིན་ནམ་སྙམ་པའི་ཚོར་སྣང་ཐུན་མོང་མ་ཡིན་པ་ཞིག་སྟེར་གྱི་ཡོད། གཟིགས་པ་དང་པོ་ནི་དགོང་མོའི་ཆུ་ཚོད་6པ་ནས་མཚན་གྱི་ཆུ་ཚོད་10པའི་བར། དགོང་མོའི་ཆུ་ཚོད་6པ་ནས་མཚན་གྱི་ཆུ་ཚོད་10པའི་བར་དགེ་འདུན་པ་རྣམས་ཡང་བསྐྱར་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་གསུང་ཆོས་ལ་ཉན་ཞིང་། དོགས་པའི་གནས་ལ་སྒྲོ་འདོགས་གཅོད་ཕྱིར་ཁོང་ལ་བཀའ་འདྲི་ཞུ་རྒྱུ་དང་། གཞན་ཡང་དེ་དུས་མི་གཞན་པ་ཁོང་ལ་མཇལ་བར་ཡོང་རྒྱུའི་གོ་སྐབས་ཀྱང་གནང་གི་ཡོད། གཟིགས་པ་བར་མ་ནི་མཚན་གྱི་ཆུ་ཚོད་10པ་ནས་ནམ་གུང་གི་ཆུ་ཚོད་2པའི་བར། མཚན་གྱི་ཆུ་ཚོད་10པ་ནས་ནམ་གུང་གི་ཆུ་ཚོད་2པའི་བར་ནི། ལྷ་དང་ལྷ་མོའི་ཚོགས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་བདེན་པའི་ཆོས་ཀྱི་གདམས་ངག་ཉན་པའི་སྐབས་ཡིན་ཡང་། ང་ཚོའི་མིག་ཟུང་གིས་ནི་དེ་དག་མཐོང་བར་མི་ནུས་སོ། གཟིགས་པ་ཐ་མ་ནི་ནམ་གུང་གི་ཆུ་ཚོད་2པ་ནས་ནམ་སྨད་ཀྱི་ཆུ་ཚོད་4པའི་བར། ནམ་གུང་གི་ཆུ་ཚོད་2པ་ནས་3པའི་བར་དུ་བཅོམ་ལྡན་འདས་ཡར་མར་དུ་ཞབས་འཆམ་ལ་ཕེབས་ཤིང་ཆུ་ཚོད་3པ་ནས་4པའི་བར་མནལ་གཟིམ་གྱི་ཡོད། དེ་ནས་ཁོང་གཟིམ་མལ་ནས་ཡར་བཞེངས་མ་ཐག་ཡང་བསྐྱར་དེ་ལྟ་བུའི་ཉིན་ཞག་ཕྲུགས་གཅིག་གི་མཛད་རིམ་རྣམས་སྐྱོང་བཞིན་པ་དེའོ། ང་ཚོས་སངས་རྒྱས་བཅོམ་ལྡན་འདས་ཉིན་གང་པོ་ཐུགས་བྲེལ་ཡོད་པ་མཐོང་ཐུབ་ལ། དོན་དངོས་པོའི་གནས་ཚུལ་དུའང་ཁོང་གིས་གསུང་ཆོས་ཀྱི་གདམས་པ་གནང་འགོ་བཙུགས་པ་ནས་བཟུང་མི་ལོ་45འི་རིང་ཉིན་རེར་ཆུ་ཚོད་1ཙམ་ལས་མནལ་གཟིམ་གྱི་མེད། ཉིན་རེའི་སྔ་ཐུན་གྱི་སྐབས་སུ་ཁོང་གིས་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པར་སྤྱན་གྱིས་གཡོ་བར་མཛད་དེ་ཚད་དང་མུ་མཐའ་མེད་པའི་བྱམས་བརྩེ་ཡིས་སྐྱེ་འགྲོ་གྲངས་མེད་པ་ལ་བདེ་སྐྱིད་དང་སྤྲོ་སྣང་སྦྱིན་ཞིང་བྱིན་གྱིས་རློབ་པར་མཛད། དེ་ལྟར་ཁོང་དགུང་གྲངས་35འི་ཐོག་མངོན་པར་རྫོགས་པར་སངས་རྒྱས་ཤིང་། དེ་ནས་བཟུང་མི་ལོ་45འི་རིང་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་དུ་བསྐོར་ནས། མཐར་དགུང་གྲངས་80ལ་ཕེབས་པ་ན། ཁོང་གིས་ཤ་རུས་གདོས་བཅས་ཀྱི་ཕུང་པོ་དོར་ཏེ་སྐུ་མྱ་ངན་ལས་འདས་སོ། ལེའུ་26པ། ཇག་པ་སོར་མོའི་ཕྲེང་བ། སོར་མོའི་ཕྲེང་བ་ཞེས་པ་ནི་ཀོ་ས་ལའི་རྒྱལ་པོའི་སློབ་སྟོན་པའམ་མཆོད་དཔོན་གྱི་སྲས་ཡིན་ཞིང་ཁོང་གི་མིང་དངོས་གནས་ལ་གནོད་མེད་ཅེས་བྱ། ཡབ་ཀྱི་མཚན་ལ་བང་ག་བ་དང་ཡུམ་གྱི་མཚན་ལ་མན་ད་ནི་ཞེས་ཟེར་རོ། ཕྱིས་སུ་གནོད་མེད་ཀྱི་སློབ་གཉེར་བྱེད་རྒྱུའི་ལོ་ཚད་ཟིན་པ་ན། ཕ་རྒན་གྱིས་ཁོང་རྡོ་འཇོག་ཅེས་པའི་སློབ་གཉེར་ཁང་དེར་སློབ་སྦྱོང་བྱེད་དུ་བཏང་། གནོད་མེད་ནི་སློབ་གཉེར་ཁང་དེའི་སློབ་མ་ཡོངས་ནས་སྟོབས་ཤུགས་ཆེ་ཤོས་དང་སློབ་སྦྱོང་ཡག་ཤོས། དགེ་རྒན་གྱི་ཞལ་ལ་ཡང་ཉན་ཤོས་དེ་ཡིན་སྟབས། སློབ་ཕྲུག་གཞན་པ་ཚོས་ཁོང་ལ་ཕྲག་དོག་བྱེད་འགོ་ཚུགས་ཏེ། སློབ་དཔོན་གྱི་མདུན་ནས་གནོད་མེད་ལ་རྒྱབ་བཤད་བརྒྱབ་པ་སོགས་ཞུ་ལོག་ཕུལ་ཏེ་སློབ་དཔོན་ཡང་གནོད་མེད་ལ་ཐུགས་མི་མཉེས་པར་གྱུར། རིམ་བཞིན་གནོད་མེད་ཀྱི་སློབ་སྦྱོང་མཐར་ཕྱིན་སྐབས་སློབ་དཔོན་གྱིས་ཁོང་ལ་སྨྲས་པ། ད་ཁྱོད་ཀྱི་སློབ་སྦྱོང་མཐར་ཕྱིན་པ་ཡིན་པས། ཁྱེད་སློབ་གཉེར་ཁང་འདི་ནས་མ་ཕྱིན་གོང་ཁྱེད་ཀྱིས་ང་ལ་ངེས་པར་དུ་སློབ་ཡོན་སྤྲོད་དགོས་ཞེས་གསུངས་པ་ན། གནོད་མེད་ཀྱིས་སློབ་དཔོན་རིན་པོ་ཆེ། དངུལ་ག་ཚོད་ཕུལ་དགོས་སམ་ཞེས་བཀའ་འདྲི་ཞུས་པར། སློབ་དཔོན་ན་རེ་ཁྱོད་ཀྱིས་ང་ལ་སློབ་ཡོན་དུ་དངུལ་སྨར་སྤྲོད་མི་དགོས། མི་1000གིས་ལག་པ་གཡས་པའི་མཛུབ་མོའམ་སོར་མོ་རེ་རེ་ཁྱེར་ཤོག་ཅེས་བཀའ་ཕབ། བུ་གནོད་མེད་ལ་མཚོན་ན་ལས་ཀ་དེ་ནི་ཧ་ཅང་གི་བྱེད་དཀའ་བ་ཞིག་ཡིན་ཡང་། ཁོང་གིས་སློབ་དཔོན་ལ་སོར་མོ་1000ཁྱེར་ཡོང་རྒྱུའི་དམ་བཅའ་ཕུལ་ཏེ་འགྲོ་གྲབས་བྱེད་སྐབས། སློབ་དཔོན་གྱིས་ཁོ་ཕྱིར་བོས་ཏེ་ན་རེ། ཁྱོད་ཀྱིས་མི་གཅིག་གི་ལག་པ་གཡས་པའི་ངོས་ནས་སོར་མོ་གཉིས་རེ་ཁྱེར་ཡོང་ན་མི་འགྲིག་པ་དྲན་པ་གྱིས་ཞེས་བཤད། སློབ་དཔོན་གྱི་བསམ་པར། མི་གཅིག་གི་ལག་པ་གཡས་པ་ནས་མཛུབ་མོ་གཅིག་རེ་ལས་གཅོད་དུ་མ་བཅུག་ན་གནོད་མེད་ལ་ཉེས་ཆད་ཆེན་པོ་གཅོད་ཐུབ་ཀྱི་འདུག་སྙམ་པའི་རེ་བ་བྱས། བུ་གནོད་མེད་ཀྱིས་དེ་སྔོན་མི་སུ་གཅིག་ལའང་གནོད་པ་སྐྱེལ་མྱོང་མེད་སྟབས། ཁོང་གིས་མིའི་མཛུབ་མོ་ཇི་ལྟར་གཅོད་དགོས་མིན་ཡང་ཤེས་ཀྱི་མེད། འོན་ཀྱང་ཁོང་ནི་སློབ་དཔོན་ལ་ཧ་ཅང་གི་གུས་ཞབས་དང་བཀའ་གསུང་ཇི་བཞིན་སྒྲུབ་མཁན་ཞིག་ཡིན་པས། ཁོའི་ལག་པར་རལ་གྲི་ཞིག་བཟུང་ནས་རྒྱལ་པོ་བང་ག་བ་ཡི་མངའ་ཁོངས་ཏེ་ཀོ་ས་ལ་རུ་ཕྱིན་ནས་ནགས་ཚལ་འཁྲིས་ཀྱི་རྒྱ་ལམ་ཟུར་ཞིག་ཏུ་ཡིབ་སྟེ་འགྲིམ་འགྲུལ་བ་བསྒུགས། དུས་སྐབས་གང་ཞིག་ཡིན་མིན་ལ་མ་ལྟོས་པར་མི་སུ་ཐུག་ལ་བྲེལ་འཚུབ་ཀྱིས་རྗེས་འདེད་བྱས་ནས་རལ་གྲི་གཡུག་ཐེངས་གཅིག་གིས་མི་དེ་བསད་ནས་ལག་པ་གཡས་པའི་སོར་མོ་རེ་བཅད་དེ་མི་རོ་ཤིང་སྡོང་ལ་དཔྱངས་པར། དུར་བྱ་དང་ཕོ་རོག་སོགས་ཀྱིས་ཟོས་ནས་རུས་གོང་ལས་ལྷག་གི་མེད། དེ་ལྟར་ཁོས་སོར་མོ་རྣམས་ཀྱི་ཕྲེང་བ་ཞིག་བྱས་ཏེ་སྐེ་ལ་གོན་པ་ནས་བཟུང་ཁོའི་མིང་ལ་སོར་ཕྲེང་ཅན་ཞེས་ཐོགས། དེ་ནས་སོར་མོའི་ཕྲེང་བ་ཡུལ་ལུང་གཞན་པ་ཞིག་ཏུ་ཕྱིན་ནས་ཡང་བསྐྱར་ཡུལ་མི་དམར་གསོད་བྱེད་རྒྱུའི་འགོ་ཚུགས་པ་ན། ཀོ་ས་ལའི་རྒྱལ་པོས་སྟོབས་ཤུགས་ཆེ་བའི་དམག་མི་འབོར་ཆེན་ཞིག་གྲ་སྒྲིག་བྱས་ཏེ་སོར་མོའི་ཕྲེང་བ་འཛིང་དུ་བཏང་། སྐབས་དེ་དུས་སོར་ཕྲེང་ཅན་གྱིས་མི་999ཏག་ཏག་དམར་གསོད་བྱས་ཟིན། འོན་ཀྱང་ད་དུང་སོར་མོ་1000གི་ཚད་ལོངས་བར་མི་གཅིག་གསོད་རྒྱུར་ལྷག་ཡོད་སྟབས། ཁོང་གི་བསམ་པར་སོར་མོ་1000གི་ཚད་ལོངས་བར་ད་དུང་སོར་མོ་གཅིག་དགོས་པས། དེ་རིང་ཐ་ན་རང་གི་ཨ་མ་སླེབས་ཀྱང་། མོ་རང་བསད་ནས་མཛུབ་མོ་གཅིག་བཅད་རྒྱུ་ཡིན་ཞེས་དམ་བཅས། ཉིན་དེ་ག་རང་གི་ཞོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་གླིང་ཧྲིལ་པོར་ཡེ་ཤེས་ཀྱི་སྤྱན་གྱིས་ལན་གཅིག་གཟིགས་ཏེ། རང་ཉིད་ཀྱི་མགོན་སྐྱབས་གནང་དགོས་པའི་སྐྱེ་འགྲོ་ཡོད་མེད་ལ་གཟིགས་པ་ན། སོར་ཕྲེང་ཅན་གྱིས་རང་གི་ད་ལྟའི་མི་ཚེ་སྐྱེལ་སྟངས་ལ་ཁོང་ཁྲོ་ཞིང་། ཞེན་པ་གཏིང་ནས་ལོག་སྟེ་ཡ་རབས་སྤྱོད་བཟང་གི་མི་ཚེ་སྐྱེལ་བའི་ཕྱིར། དེའི་ཉིན་མོ་རང་གི་ཨ་མ་སླེབས་ཀྱང་གསོད་རྒྱུའི་འགྱུར་མེད་ཀྱི་དམ་བཅའ་བཞག་པ་མཁྱེན་ནས། འདི་ལྟར། ང་ངེས་པར་དུ་ཡུལ་ཕྱོགས་དེར་སོང་ནས་སོར་ཕྲེང་ཅན་དང་ཁོང་གི་ཨ་མ། དེ་མིན་སྐྱེ་འགྲོ་རྣམས་ཅིས་ཀྱང་སྐྱོབ་པར་བྱའོ་དགོངས་ནས། ཕྱག་ཏུ་ལྷུང་བཟེད་ཐོགས་སྙིང་རྗེ་དང་བྲལ་བས། དུས་རྒྱུན་གཡོ་འགུལ་མེད་པར་སྡོད་མི་ཐུབ་པ་ཡིན་ནོ་ཞེས་གསུངས། དེ་ནས་སོར་ཕྲེང་ཅན་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་ངག་དེ་ལ་ཆེས་ཤིན་ཏུ་ནས་ཡིད་འཐད་ཅིང་མོས་པར་གྱུར་ཏེ། རང་ཉིད་ཀྱི་རལ་གྲི་ཐང་ལ་གཡུགས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་པུས་མོའི་ལྷ་ང་ས་ལ་བཙུགས་ཏེ་བསྡད་པ་ན། བཅོམ་ལྡན་འདས་ཀྱིས་ཁོང་ལ་བྱིན་གྱིས་བརླབས་ཤིང་གཙུག་ལག་ཁང་དུ་ཁྲིད་དེ་རབ་བྱུང་གི་སྡོམ་པའང་གནང་། དེ་ལྟར་བཅོམ་ལྡན་འདས་ཀྱིས་དུས་ཡུན་སྐར་མ་གཅིག་ཙམ་གྱི་ནང་དུ་སོར་ཕྲེང་ཅན་ཡ་རབས་ཚུལ་ལྡན་གྱི་མི་ཞིག་ཏུ་བྱིན་གྱིས་བརླབས་པས། ཁོང་གི་ཨ་མ་ཡང་ཧང་སངས་པར་གྱུར། ཀོ་ས་ལའི་རྒྱལ་པོ་ནགས་ཚལ་ཁྲོད་སོར་ཕྲེང་ཅན་འཇུ་བཟུང་བྱེད་དུ་མ་བསྐྱོད་གོང་དེར། ཁོང་གིས་རྟ་དམག་500ཁྲིད་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བྱིན་རླབས་ཞུ་བར་བཅར། དེ་དུས་བཅོམ་ལྡན་འདས་ཀྱིས་ཀོ་ས་ལའི་རྒྱལ་པོ་ལ་སྨྲས་པ། ཡ། སྟོབས་འབྱོར་དཔལ་གྱིས་ཕྱུག་པའི་རྒྱལ་པོ་ཆེན་པོ་ལགས། ཁྱེད་ལ་དཀའ་ངལ་ཅི་ཞིག་འཕྲད་སོང་། རྒྱལ་པོ་གཟུགས་ཅན་སྙིང་པོས་དམག་དྲངས་པའམ། ཡང་ན། ལི་ཆ་ཧ་བའི་སྲས་ཀྱིས་ཁྱོད་ལ་དམག་དྲངས་པ་གང་ལགས། དེ་མིན་གྱི་རྒྱལ་དོན་གྱི་དཀའ་ཁག་གཞན་པ་འདྲ་འཕྲད་པ་ཨེ་ཡིན་ཞེས་བཀའ་འདྲི་གནང་བར། རྒྱལ་པོ་ན་རེ། རྗེ་བཙུན་དམ་པ་ལགས། དེ་འདྲ་མ་རེད། འོན་ཀྱང་ངའི་རྒྱལ་ཕྲན་གྱི་མངའ་ཁོངས་འདི་ན་མིང་ལ་སོ་ཕྲེང་ཅན་ཟེར་བ་ཆེས་འཇིགས་སུ་རུང་བའི་ཇག་པ་ཞིག་འདུག་པས། ངེད་ཅག་དེ་འཇུ་བཟུང་བྱེད་དུ་འགྲོ་བ་ཡིན་ཞེས་ཞུས་པ་ན། བཅོམ་ལྡན་འདས་ཀྱིས་རྒྱལ་པོ་ཆེན་པོ་ལགས། གལ་སྲིད་སོ་ཕྲེང་ཅན་གྱི་ཇག་པའི་འཚོ་ཐབས་སྤངས་ཏེ་ལུས་ལ་ངུར་སྨྲིག་གི་ན་བཟའ་བཀླུབས་ཤིང་། སྐྲ་དང་ཁ་སྤུ་བྲེགས་ནས་རབ་ཏུ་བྱུང་ཡོད་ན། ཁྱོད་ཀྱིས་ད་དུང་ཁོང་འཇུ་བཟུང་བྱེད་ཀྱི་ཡིན་ནམ་ཞེས་དྲིས་པར། རྒྱལ་པོ་ན་རེ། གལ་སྲིད་ཁོང་གིས་དེ་ལྟར་བྱས་ཡོད་ཚེ། ངས་ཁོང་ལ་བསྙེན་བཀུར་ཞུས་ཆོག་ཅིང་ཅེས་ཞུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་ཕྲེང་ཅན་འདིར་ཤོག་ཅེས་བོས་པར། སོ་ཕྲེང་ཅན་ཁང་པའི་ཕྱི་ལ་ཡོང་བས། རྒྱལ་པོ་ལས་གཞན་པའི་དམག་མི་ཡོད་ཚད་ཁ་ཕྱི་ལ་འཁོར་ཏེ་བྲོས། དེ་ནས་བཅོམ་ལྡན་འདས་ཀྱིས་དམག་མི་རྣམས་ཁོང་གི་མདུན་དུ་བཀུག་ནས་གསུང་ཆོས་ཀྱི་གདམས་པའང་མང་དུ་སྩལ་ལོ། ལེའུ་27པ། ཁྲོམ་གཞུང་གི་གད་བདར་བ་ཞིག་དང་དགེ་སློང་ནད་པ་ཞིག། རྒྱ་གར་གྱི་མཉན་ཡོད་ཅེས་བྱ་བའི་གྲོང་ཁྱེར་ན་མིང་ལ་སུ་ནི་ཏ་ཟེར་བའི་གད་བདར་བ་ཞིག་ཡོད་ཅིང་། ཁོང་ནི་ཁྲོམ་གཞུང་གི་ཕྱག་བདར་བྱེད་མཁན་ཞིག་ཡིན་སྟབས། གླ་ཆ་ཆུང་ངུ་རེ་ལས་རག་གི་མེད་པས། རང་ཉིད་ཀྱི་གྱོན་གོས་དང་གསོལ་སྨན་གྱི་རིན་པ་སྤྲོད་མི་ཐུབ་པ་མ་ཟད། ཉིན་རེའི་འཚོ་བའི་འགྲོ་གྲོན་ཡང་དེས་འདང་གི་མེད། སུ་ནི་ཏ་ལ་མཚོན་ན་མཚན་མོ་ཉལ་སའི་སྡོད་ཁང་ཞིག་མེད་པས། ནམ་རྒྱུན་ལམ་ཟུར་དུ་ཉལ་ཏེ་དུས་ཚོད་སྐྱེལ་གྱི་ཡོད། ད་དུང་ཡུལ་མི་རྣམས་ཀྱིས་ཁོང་ལ་མི་དེ་ནི་རིགས་ངན་རེད་ཅེས་བཤད་པར་བརྟེན། ཁོང་གིས་སྐྱེ་བོ་རྣམས་ཀྱིས་དགའ་བདེའི་དཔལ་ལ་མཉམ་རོལ་བྱེད་བཞིན་པ་མཐོང་ན་ཡང་། ཁོང་དེ་ཚོའི་ཁྲོད་དུ་ཞུགས་ནས་དགའ་སྐྱིད་ལ་ལོངས་སུ་སྤྱོད་དབང་ག་ལ་ཡོད། དེ་ལྟར་རིགས་རུས་མཐོ་བར་རློམ་པའི་སྐྱེ་བོ་རྣམས་ཀྱིས་སྲང་ལམ་དེར་ཕེབས་སྐབས། སུ་ནི་ཏ་ནི་ཁོང་ཚོ་དང་ཐག་རིང་བའི་སར་ཕྱིན་ཏེ་སྡོད་དགོས་པ་མ་གཏོགས། གལ་ཏེ་ཁོང་གི་གྲིབ་ནག་ཙམ་ཡང་རིགས་རུས་མཐོ་བའི་སྐྱེ་བོ་དག་ལ་ཕོག་ཚེ། ཁོང་ཚོས་སུ་ནི་ཏ་ལ་ལུས་པོ་ཡོངས་ནས་ཟུངས་ཁྲག་མ་ཐོན་བར་དུ་རྡུང་རྡེག་དང་བཀའ་བཀྱོན་སོགས་གཏོང་རྐྱང་བྱེད་ཀྱི་ཡོད། སུ་ནི་ཏ་ནི་ཧ་ཅང་གི་དབུལ་ཞིང་ཕོངས་པ་ཞིག་ཡིན་སྟབས། ཆོས་ཀྱི་ཉམས་ལེན་དང་སློབ་སྦྱོང་གི་གོ་སྐབས་སོགས་ཡེ་ནས་རག་མྱོང་མེད། དེར་བརྟེན་ཁོང་གིས་དུས་རྒྱུན་དུ་ཆེས་ཐབས་སྡུག་ཅིང་ཡིད་མུག་པ་སྟེ། དབུལ་ཞིང་ཕོངས་པའི་འཚོ་བར་རོལ་དགོས་བྱུང་། ཉིན་གཅིག་ཁོང་གི་ལུས་ལ་རས་རུལ་དུ་སོང་བའི་གྱོན་གོས་ཆུང་ངུ་ཞིག་གོན་ཏེ། དྲི་ངན་གྱིས་ཁྱབ་པའི་སྲང་ལམ་དེ་དག་ན། གཟུགས་པོར་དྲེག་པས་ཁེངས་ཤིང་རྡུལ་ནག་འཛར་བ་བཞིན་ཐལ་རྡུལ་དང་གད་སྙིགས་ཆགས་ཏེ་གཙང་སྦྲ་བྱེད་སྐབས། གློ་བུར་དུ་ཁོང་གིས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སྦྱོང་དང་བཅས་པ་སྲང་ལམ་དེ་ནས་ཕེབས་བཞིན་པ་མཇལ་བས། ཁོང་གིས་མྱུར་སྟབས་ངང་སྲང་ལམ་གྱི་གད་སྙིགས་དང་ཐལ་རྡུལ་རྣམས་བསྒྲུགས་ཏེ་སླེ་པོར་བླུགས་ནས་དེའི་མགོ་ལ་ཁུར་ཞིང་གད་སྙིགས་གཡུག་སར་ཕྱིན། ཁོང་གིས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སྦྱོང་སྟོང་ཕྲག་དང་བཅས་པ་རང་ཉིད་ཀྱི་ཕྱོགས་སུ་ཞལ་བལྟས་ཏེ་ཕེབས་ཡོང་བ་མཐོང་བས། སེམས་ལ་དགའ་སྐྱོ་ཟུང་གི་ཚོར་བ་རྒྱས་ཤིང་། ལམ་ཟུར་ནས་ཡིབ་སའི་གནས་མ་རག་པར་སྒལ་པ་གྱང་ཟུར་གྱི་རྩིག་པ་ལ་སྦྱར་ཏེ་ཡར་ལངས་ནས་བཅོམ་ལྡན་འདས་ལ་དད་གུས་ཀྱི་ཐལ་མོ་སྦྱར་ནས་བསྡད། སངས་རྒྱས་བཅོམ་ལྡན་འདས་སུ་ནི་ཏ་དང་ཐག་ཉེ་བར་ཕེབས་པ་ན་བྱོན་མཚམས་བཞག་སྟེ། ཁོང་གི་སྙན་ཞིང་འཇེབས་པའི་གསུང་དབྱངས་ཀྱི་གདངས་ལས་དྲངས་ཏེ་སྨྲས་པ། བརྩེ་བའི་གྲོགས་པོ། ཁྱེད་ཀྱིས་ལས་ཀ་འདི་མཚམས་བཞག་སྟེ་རབ་ཏུ་བྱུང་བར་འདོད་དམ་ཞེས་བཀའ་འདྲི་གནང་བར། སུ་ནི་ཏ་ལ་མཚོན་ན། དེ་སྔོན་མི་སུ་གཅིག་གིས་ཀྱང་དེ་འདྲའི་གླེང་མོལ་བྱེད་མྱོང་མེད་སྟབས། ཁོང་གི་སེམས་ལ་བླ་ན་མེད་པའི་དགའ་བདེ་ཡིད་ཀྱིས་ཁེངས་ཤིང་མིག་ཟུང་མཆི་མ་ཡིས་བརླན། འོན་ཀྱང་རང་ཉིད་ཀྱི་མིག་དང་སྣ་ལ་ཡང་ཡིད་མི་ཆེས་པར། ཡུད་ཙམ་རིང་ངག་ནས་ཚིག་གཅིག་ཀྱང་མ་ཐོན་པར་ཧད་དེ་ལུས་སོ། དེ་སྔོན་སུ་ནི་ཏ་ཡིས་སངས་རྒྱས་བཅོམ་ལྡན་འདས་ནི་དེ་འདྲའི་བྱམས་བརྩེ་དང་རང་བཞིན་ཅན་ཞིག་ཡིན་པ་གཏན་ནས་ཤེས་མྱོང་མེད་ལ། དུས་ནམ་ཡིན་ཡང་ཁོང་གིས་སྐྱེ་བོ་གཞན་གྱི་དྲུང་ནས་ བཀའ་བཀོད་ལ་ཉན་རྐྱང་བྱེད་པ་ལས་བྱམས་བརྩེའི་ཚིག་གཅིག་ཀྱང་ཐོས་མྱོང་མེད་པས། ཁོང་གིས་བཅོམ་ལྡན་འདས་ལ་ཞུས་པར། བཙུན་པ་ལགས། ངས་དུས་རྒྱུན་དུ་བཀའ་བཀོད་ལ་སྒུག་རྐྱང་བྱེད་པ་ལས་ང་ལ་བྱམས་བརྩེའི་ཚིག་གཅིག་གིས་སྐྱོང་མཁན་གཅིག་ཀྱང་མེད། གལ་སྲིད་ཁྱེད་ཀྱིས་མདོག་མི་སྡུག་ཅིང་སྙིང་རྗེའི་ཡུལ་དུ་གྱུར་བའི་གད་བདར་བ་ང་ལ་ཡང་རབ་ཏུ་བྱུང་བར་འགྱུར་ཞེས་ཞལ་བཞེས་གནང་ན། ངས་ཅིའི་ཕྱིར་ལས་ཀ་དེ་མཚམས་འཇོག་མི་ཐུབ་པ་ཡིན། ཞེས་ཞུས་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཞུགས་ས་དེ་ཉིད་དུ་སུ་ནི་ཏ་ལ་རབ་བྱུང་གི་སྡོམ་པ་གནང་སྟེ། དགེ་སྦྱོང་གཞན་རྣམས་དང་ལྷན་དུ་གཙུག་ལག་ཁང་དུ་ཕྱག་ཕྱིར་ཁྲིད་ནས་བྱོན་ནོ། དུས་དེ་ནས་བཟུང་དགེ་སྦྱོང་སུ་ནི་ཏ་ནི་རིགས་རུས་ཅི་ཞིག་ཡིན་མིན་ཤེས་མཁན་སུའང་མེད་ཅིང་། ཐ་ན་རྒྱལ་པོ་དང་བློན་པོ་སོགས་སྐྱེ་བོ་ཐམས་ཅད་ཀྱིས་ཁོང་ལ་དད་ཅིང་བཀུར་སྟི་བྱས་སོ། ཡང་ཐེངས་ཤིག་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སངས་རྒྱས་བཅོམ་ལྡན་འདས་དགོན་པ་ཞིག་ཏུ་གཟིགས་སྐོར་ལ་ཕེབས་ནས། དགེ་སློང་ཞིག་ལ་ཆེས་ཉེན་ཚབས་ཆེ་ཞིང་སྐྱུག་བྲོ་བའི་ནད་ངན་གྱིས་ཟིན་ཏེ་སྡུག་བསྔལ་མྱོང་བཞིན་ཡོད་པ་དེའི་གྲྭ་ཤག་ཏུ་འཛུལ། སྐབས་དེ་དུས་དགོན་པ་དེའི་ནང་དགེ་འདུན་པ་ཆེས་མང་པོ་བཞུགས་ཡོད་ན་ཡང་། ནད་ཀྱིས་མནར་བའི་དགེ་སློང་དེ་ལ་ཐུགས་ཁུར་དང་ནད་གཡོག་བྱེད་མཁན་གཅིག་ཀྱང་བྱུང་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་མྱོང་བཞིན་པའི་དགེ་སློང་དེའི་གནས་སྟངས་ལ་གཟིགས་ནས། ཁོང་གི་ཉན་ཐོས་ཀུན་དགའ་བོ་ལ་གསུང་གནང་སྟེ། ཁོང་རྣམ་གཉིས་ཀྱིས་གང་མགྱོགས་ངང་དགེ་སློང་དེ་ལ་སྨན་བཅོས་གནང་ཞིང་། ནད་ཀྱིས་མནར་བའི་དགེ་སློང་ཁོང་མི་གཙང་བའི་བཙོག་པས་ཁེངས་པའི་མལ་ཁྲི་ལས་ཡར་བཀྱགས་ཏེ་ཁོང་གི་སྐུ་གཟུགས་བཀྲུས་ཤིང་། ངལ་གསོ་ཐེབས་སའི་ཉམས་བདེ་ས་ཞིག་ཏུ་བཞག་པས་ནད་པ་ཁོང་གི། ལེའུ་28པ། ཆོས་འཁོར་དང་པོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འཁོར་དང་པོའི་གོ་དོན་ལ། ཤེས་རབ་གཏན་ལ་འབེབས་པའམ་ཡང་ན་བདེན་བཞིའི་ཆོས་འཁོར་བསྐོར་བ་ཞེས་བྱ། དེ་ལྟར་ཆོས་ཀྱི་འཁོར་ལོ་དང་པོ་ནི་སྤྱི་ཟླ་7པའི་ཡར་ཚེས་15ཉིན་གསུངས་སོ། ཆོས་འཁོར་དང་པོ་ཡུལ་ཝཱ་ར་ཎ་སིའི་ཉེ་འདབས་ཀྱི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་འཁོར་ལྔ་སྡེ་བཟང་པོ་ལ་གསུངས་ཤིང་། དེང་སང་གནས་དེའི་མིང་ལ་ས་ར་ན་ཐ་ཞེས་བརྗོད། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སྐབས། ཚངས་པ་དང་བཅས་པའི་འཇིག་རྟེན་གྱི་ལྷ་ཚོགས་གྲངས་ལས་འདས་པ་ཆོས་ཉན་དུ་བྱོན། ཁོང་གིས་ཆོས་འཁོར་དེའི་སྐབས་སུ་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་མཐའ་གཉིས་སུ་མ་ལྷུང་བའི་སྒོ་ནས་དམ་པའི་ཆོས་ལ་ཉན་བསམ་དགོས་པའི་གདམས་ངག་མཛད། དེས་ན་མཐའ་གཉིས་ནི་འདོད་པ་བསོད་སྙོམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདོད་པ་བསོད་སྙོམས་ཀྱི་མཐའམ། བག་མེད་ལོངས་སྤྱོད་ཀྱི་འཚོ་བ་ལ་ལོངས་སུ་སྤྱོད་རྒྱུར་འབད་པ་ཆེན་པོའི་སྒོ་ནས་ཁ་གཏད་གཅོག་དགོས་པའི་བཀའ་སློབ་རིམ་པར་གནང་བཞིན་ཡོད། གང་ལགས་ཤེ་ན་དེ་ནི་གནོད་པའི་རང་བཞིན་ཅན་དང་། འཇིག་རྟེན་འདི་ཁོ་ནའི་བྱ་གཞག་འདི་བཟང་པོ་མིན་པར་བག་མེད་ཀྱི་འཚོ་བ་ཡིན་པ་ལས། ནང་གི་ཉམས་རྟོགས་གོང་མཐོར་འཕེལ་བ་ལ་ཅུང་ཟད་ཀྱང་ཕན་ཐོགས་མེད་པས་སོ། གཉིས་པ་ངལ་ཞིང་དུབ་པའི་མཐའ་ནི། ལུས་ལ་ཟུག་རྔུ་སྟེར་ཞིང་ཡ་ང་བའི་རང་བཞིན་ཅན་ཏེ། དེའང་ཕུལ་དུ་བྱུང་བའི་སྤྱོད་ལམ་ཞིག་མིན་པ་མ་ཟད། ནང་གི་ཉམས་རྟོགས་གོང་མཐོར་འཕེལ་བ་ལ་ཡང་ཕན་ཐོགས་ཡེ་ནས་མེད། དེར་བརྟེན་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་ཆེད་དུ་བྱ་བའི་གདུལ་བྱར། གང་ལ་བརྟེན་ན་ཆོས་རྣམས་ཀྱི་རང་བཞིན་ནམ། གནས་ལུགས་གསལ་བར་རྟོགས་པ་ལ་གྲོགས་བྱེད་ཅིང་། ནང་གི་ཤེས་ཡོན་ལ་བརྟེན་པའི་བྱང་གྲོལ་གྱི་བདེ་བ་དང་བླ་ན་མེད་པའི་ཡེ་ཤེས་སོགས་མདོར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་པར་བྱེད་པའི་མཐའ་བྲལ་དབུ་མའི་ལམ་ལ་བརྟེན་དགོས་པའི་གདམས་པ་སྩལ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོའི་སྐབས་བདེན་པ་བཞི་ལས་བརྩམས་ཏེ་གསུང་ཆོས་ཀྱི་གདམས་པ་གནང་བས་བདེན་བཞིའི་ཆོས་འཁོར་ཞེས་བྱ། བདེན་པ་བཞི་ནི་སྡུག་བསྔལ་བདེན་པ། དེའི་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་བཀག་པ་འགོག་པའི་བདེན་པ། འགོག་པ་དེ་ཐོབ་བྱེད་ལམ་གྱི་བདེན་པ་དང་བཞིའོ། དེས་ན་འཇིག་རྟེན་འདིའི་བྱ་དངོས་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཅན་དང་། སྡུག་བསྔལ་དེ་དག་སྐྱེད་པར་བྱེད་པའི་རྒྱུ་ནི་སྲེད་པ་དང་། སྡུག་བསྔལ་ཟད་ཅིང་སྤངས་པ་ལ་ཐར་པ་དང་། ཐར་པ་དེ་ཐོབ་བྱེད་ཀྱི་ལམ་ལ་ལམ་གྱི་བདེན་པ་ཞེས་བྱ་ཞིང་། ལམ་བདེན་ལའང་དབྱེ་ན་འཕགས་ལམ་ཡན་ལག་བརྒྱད་དོ། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས། ངས་འཕགས་པའི་བདེན་པ་བཞི་ཁོང་དུ་ཆུད་ཅིང་། ངས་རྙེད་པའི་མཇུག་ཐོགས་འདིར་མངོན་པར་རྫོགས་པ་སངས་རྒྱས་སོ་ཞེས་གསུངས་ཤིང་། འཕགས་ལམ་ཡན་ལག་བརྒྱད་ནི་ལམ་བདེན་གྱི་ཆ་ཤས་སམ་ཡན་ལག་བརྒྱད་དེ། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་བཅས་སོ། དང་པོ་ཡང་དག་པའི་ལྟ་བ་ཞེས་པའི་གོ་དོན་ནི། འཕགས་པའི་བདེན་པ་བཞི་རྟོགས་ཤིང་ཁོང་དུ་ཆུད་པར་བྱེད་པ་ལ་བརྗོད་དོ། གཉིས་པ། ཡང་དག་པའི་རྟོགས་པ་ལ་རྟོགས་པ་རིགས་མི་འདྲ་བ་གསུམ་སྟེ། དང་པོ་ནི། སྤོང་བའི་སེམས་པ་སྟེ་ངེས་པར་འབྱུང་བའི་བསམ་པའམ་ཁྲིད་ཆགས་མེད་པའི་སེམས་པའོ། གཉིས་པ་ནི་ཀུན་ནས་མནར་སེམས་པའི་ལྡོག་ཕྱོགས་ཏེ་གཞན་ལ་བསམ་པ་བཟང་པོ་བྱེད་པ། གསུམ་པ་ནི་ངན་སེམས་ལ་ལྡོག་པ་སྟེ་རྣམ་པར་མི་འཚེ་བའོ། གསུམ་པ། ཡང་དག་པའི་ངག་ནི། རྫུན་སྨྲ་བ་ལ་འཛེམ་པ་དང་། བདེན་པ་མི་སྨྲ་བ་ལ་ཡང་འཛེམ་པ། གཞན་གྱི་ཕྱོགས་ལ་ཕྲ་མ་བཤད་རྒྱུར་འཛེམ་ཞིང་། ཚིག་རྩུབ་དང་དོན་མེད་ཀྱི་ཅ་ཅོ་སོགས་ངག་འཁྱལ་སྨྲ་བ་ལའང་འཛེམ་པའོ། བཞི་པ། ཡང་དག་པའི་ལས་ཀྱི་མཐའ་ནི། སྲོག་གཅོད་པ་དང་མ་བྱིན་པ་ལེན་པ། ལོག་པར་གཡེམ་པ་སྟེ་ལུས་ཀྱི་ལས་ངན་གསུམ་ལ་འཛེམ་པའོ། ལྔ་པ། ཡང་དག་པའི་འཚོ་བ་ནི། དོན་དང་ལྡན་པའི་མི་ཚེ་སྐྱེལ་བ་ལ་བྱེད་སྒོའམ་ལས་རིགས་མི་འདྲ་བ་ལྔ་སྤང་དགོས་ཏེ། དམག་དོན་གྱི་ཡོ་བྱད་ཚོང་འགྲེམ་བྱེད་པ། ཤ་ཡི་ཆེད་དུ་སེམས་ཅན་གྱི་ཚོང་འགྲེམ་བྱེད་པ། གསོད་པའི་ཕྱིར་དུ་སེམས་ཅན་གསོ་སྐྱོང་བྱེད་པ། ཆང་བཙོང་བ། དེ་བཞིན་དུ་དུག་ཚོང་བྱེད་པ་ལ་སོགས་པ་འཛེམ་པའོ། དྲུག་པ། ཡང་དག་པའི་རྩོལ་བ་ལ་དབྱེ་ན་བཞི་ཡོད་དེ། མི་དགེ་བའི་ཆོས་མ་སྐྱེས་པ་རྣམས་སླར་མི་སྐྱེད་པ་དང་། མི་དགེ་བའི་ཆོས་སྐྱེས་པ་རྣམས་སྤོང་བར་བྱེད་པ་དང་། དགེ་བའི་རྩ་བ་མ་སྐྱེས་པ་རྣམས་ཡང་དག་པར་སྐྱེད་པར་བྱེད་པ། དགེ་བའི་རྩ་བ་སྐྱེས་པ་རྣམས་ཡང་དག་པར་སྲུང་བར་བྱེད་པ་བཅས་སོ། བདུན་པ། ཡང་དག་པའི་དྲན་པ་ལ་ཡང་རྣམ་པ་བཞི་སྟེ། ལུས་དྲན་པ་ཉེར་བཞག་དང་། ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བཅས་སོ། བརྒྱད་པ། ཡང་དག་པའི་ཏིང་ངེ་འཛིན་ནི། དམིགས་པ་གཞན་ནས་གཞན་དུ་སེམས་གཡེང་བ་ལས་ལྡོག་པ་སྟེ། དམིགས་པ་གཅིག་ལ་སེམས་རྩེ་གཅིག་ཏུ་གནས་པའོ། དེ་ལྟར་འཕགས་ལམ་ཡན་ལག་བརྒྱད་པོ་དེ་ཡང་བསྡུ་ན་རྣམ་པ་གསུམ་དུ་འདུ་བར་འགྱུར་ཏེ། ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གསུམ་དུ་འདུ་བའོ། ཡང་དག་པའི་ངག་དང་། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་གསུམ་ནི་ཚུལ་ཁྲིམས་ཀྱི་བསླབ་པར་འདུ། ཡང་དག་པའི་རྩོལ་བ་དང་ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་གསུམ་ནི་ཏིང་ངེ་འཛིན་གྱི་བསླབ་པར་འདུ། ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོགས་པ་གཉིས་ནི་ཤེས་རབ་ཀྱི་བསླབ་པར་འདུ་བ་ཡིན་ནོ། དེས་ན་ཆེད་དུ་བྱ་བ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་ཁྲིད་པར་བྱེད་པའི་ལམ་གྱི་རིམ་པ་ཕུལ་དུ་བྱུང་བ་རྣམ་པ་གསུམ་ནི། ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་རྣམ་པ་གསུམ་པོ་དེ་ཡིན་ཞིང་། དེ་ཡང་ཚིགས་བཅད་ཡིད་དུ་འོང་བ་ཞིག་ཏུ་འགྲེལ་བཤད་གནང་གི་ཡོད་པ་འདི་ལྟར། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། ཞེས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་དཔུང་གི་མ་རུངས་པའི་གནོད་འཚེ་དག་ལ་བཟོད་པའི་གོ་བགོས་པས་སྨུག་སྨག་གི་སྤྲིན་རུབ་ཁྲོད་ནས། སླར་ཡང་15འི་དུང་ཟླ་དང་སྐར་ཚོགས་ཁྲ་ལྷམ་མེར་ཤར་བ་ཇི་བཞིན། མཐའ་མ་དེར་བདུད་དཔུང་གི་སྙིང་ཁུང་ན་འཕྱུར་བཞིན་པའི་ཁོང་ཁྲོའི་རླུང་འཚུབ་རང་སར་ཞི་བ་ཕྱིར་འཐེན་བྱས་པས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཞི་བ་བག་ཕེབས་ཀྱི་ངལ་གསོ་ཐོབ། སངས་རྒྱས་བཅོམ་ལྡན་འདས་ནི་ཟབ་ཅིང་བརླིང་བའི་ཏིང་ངེ་འཛིན་ལ་མཉམ་པར་བཞག་ཅིང་། སྤྱིར་བཏང་གི་འགྲོ་བ་མིའི་རྣམ་དཔྱོད་ཀྱི་མཁྱེན་ཚད་ལས་ཕ་རོལ་ཏུ་སོན་ཏེ། འཇིག་རྟེན་གྱི་བྱ་དངོས་ཡོད་དོ་ཅོག་ཁོང་དུ་ཆུད་པར་མ་ཟད། དེ་དག་ཇི་ལྟར་སྣང་བ་ལྟར་དུ་མ་གྲུབ་པའི་དངོས་པོའི་གཤིས་ལུགས་ཀྱང་གསལ་བར་མཁྱེན། དཔེར་ན་མཁའ་ལྡིང་དབང་པོ་མཁའ་དབྱིངས་སུ་འབད་མེད་དུ་བགྲོད་པ་ཇི་བཞིན། ཁོང་གི་ཐུགས་མཁྱེན་པའི་ཡེ་ཤེས་དེ་ཡང་འབད་པ་མེད་པར་མདུན་ནས་མདུན་དང་བླ་ནས་བླ་རུ་འཕེལ་བར་གྱུར་ཏོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་དེ་ནི་བླ་ན་མེད་ཅིང་གོང་མར་གྱུར་པ་ལ་བརྟེན། ཁོང་གིས་ལས་དགེ་བ་བྱས་པས་ལས་འབྲས་བུ་བདེ་བ་དང་། ལས་མི་དགེ་བ་བྱས་པ་ལས་འབྲས་བུ་སྡུག་བསྔལ་བསྐྱེད་པས། རང་གི་སྔོན་གྱི་གནས་དང་སྐྱེ་བ་སོགས་མཁྱེན་པ་མ་ཟད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱེ་འཆིའི་འཁོར་ལོ་དེ་ཡང་གང་ཟག་སོ་སོའི་དཀར་ནག་གི་ལས་དང་རྗེས་སུ་མཐུན་པ་འཁོར་བཞིན་པ་གཟིགས་ཏེ་སྨྲས་པ། སྐྱེ་བོ་སུ་འདྲ་ཞིག་ཡིན་རུང་དཀར་པོ་དགེ་བའི་ལས་བསགས་ན་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཅིང་ཚེ་འདིའི་འཛམ་གླིང་གི་བདེ་སྐྱིད་ལས་ཀྱང་ཆེས་ཡུན་ཚད་རིང་བའི་དགའ་བདེ་ཐོབ་ཀྱི་ཡོད་ན་ཡང་། དེ་ཚོ་ཚང་མ་མི་རྟག་པ་ཡིན་པས་འགྱུར་བའི་ཆོས་ཅན་ནོ། དེ་བཞིན་ད་ལྟ་དམྱལ་བའི་སྡུག་བསྔལ་མྱོང་བཞིན་པའི་གང་ཟག་ཞིག་ཡིན་ན་ཡང་། དུས་གཏན་དུ་གནས་དེར་མི་སྡོད་པར་སྐྱེ་འཆིའི་འཁོར་ལོ་རྒྱུན་མར་འཁོར་ནས་འགྲོ་ཞིང་། རྒྱུ་མ་རིག་པའི་དབང་གིས་སེམས་ཅན་ཐམས་ཅད་འཁོར་བར་བཅིངས་ཤིང་སྡུག་བསྔལ་བར་བྱེད་དོ་ཞེས་ཀྱང་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་པ་ནི་ལྷའི་མིག་གིས་ཤེལ་སྒོང་ཇི་བཞིན་གསལ་ཞིང་དྭངས་པས་ངའོ་སྙམ་པའི་མིང་ཙམ་གྱིས་བདག་དེ་གཟིགས་ཤིང་། དེ་ལ་ཆ་སོ་སོར་ཕྱེ་སྟེ་བརྟགས་ཤིང་དཔྱད་པ་ན་ དེ་ནི་གོན་མ་ཐག་པའི་གནས་སྐབས་ཀྱི་རྒྱུ་སྤུན་དང་འདྲ་བར། བཏགས་དོན་བཙལ་ན་ཡེ་ནས་མི་རྙེད་པའི་རང་བཞིན་ཅན་དུ་ངེས་པས། འཁོར་བའི་ལྕགས་ཐག་ལུ་གུ་རྒྱུད་པའི་རྒྱུ་གཙོ་བོ་མ་རིག་པ་ཡིན་པའང་མཁྱེན་ནོ། གཞན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས། དེ་ལྟར་མ་རིག་པའི་རྒྱུས་བསླངས་པའི་གང་ཟག་ཞིག་ཡིན་ཕྱིན། ཕན་མེད་གནོད་འབྱུང་གི་རང་བཞིན་ཅན་གྱི་དངོས་པོ་དག་ལ་ཡིད་ཆགས་ཤིང་སྲེད་དེ། འཕྲལ་མ་ཉིད་དུ་འཛད་མཐའ་མེད་ཅིང་ཉེན་ཚབས་ཆེ་བའི་འཁྲུལ་སྣང་གི་ཕུང་པོ་དག་བསྐྲུན་པར་བྱེད། དེས་ན་ལམ་ལ་བསླབས་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཉི་མའི་དཀྱིལ་འཁོར་དག་མངོན་པར་ཤར་བ་ན། རང་རྒྱུད་ཀྱི་མུན་ནག་གི་སྟུག་པོའི་མ་རིག་པ་དེ་ཡང་ལྷག་མེད་དུ་བཅོམ་ནས་འཁྲུལ་སྣང་གི་ཕུང་པོ་དག་རང་ཡལ་དུ་འགྲོའོ་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་ནི་འཇིག་རྟེན་ལས་ཕ་རོལ་ཏུ་སོན་ཏེ། ཆོས་ཐམས་ཅད་ཀྱི་དངོས་པོའི་གནས་ལུགས་སམ་རང་བཞིན་ཇི་ལྟ་བ་བཞིན་རྟོགས་ཤིང་། སྲེད་པ་དང་ལེན་པ་སོགས་གཏན་ནས་སྤངས་པས་སྡོང་པོ་ཟད་པའི་མར་མེ་བཞིན་སླར་ཡང་འཁོར་བར་སྐྱེ་བ་ལེན་པར་མི་བྱེད་དོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ནི་དྲོད་འཇམ་གྱི་ལྷགས་རླུང་འཇམ་པོས་ལོ་མ་དང་ཡལ་ག་རྣམས་ལྷབ་ལྷུབ་ཏུ་གཡོ་བར་བྱེད་པའི་བྱང་ཆུབ་ཤིང་གི་བསིལ་གྲིབ་འོག་ཞི་བདེ་བག་ཕེབས་དང་འོད་སྟོང་གསལ་བའི་ངང་བདེན་པའི་གནས་ལུགས་དང་ཤེས་རབ་ཀྱི་གཟི་དཔལ་ལ་ལོངས་སུ་སྤྱོད་ནས་བཞུགས་འདུག་གོ། བརྩེ་བ་སྙིང་རྗེ་ཆེན་པོའི་ཐུགས་རྒྱུད་ཡོངས་སུ་བརླན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་བྱང་ཆུབ་ཤིང་དྲུང་དུ་ཏིང་ངེ་འཛིན་ལ་མཉམ་པར་བཞག་ཅིང་། ཐར་པ་བྱང་གྲོལ་དང་ཞི་བ་མྱང་འདས་ཀྱི་བདེ་བ་ལ་ལོངས་སུ་སྤྱོད་ཅིང་། ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཇུག་ཐོག་ཏུ་ཁོང་གི་ཞལ་ནས། དེ་ཡང་སྐྱེ་བའི་ལན་གྲངས་དུ་མར་རང་ལུས་ཀྱི་མགྲོན་ཁང་བསྐྲུན་པའི་བྱེད་པོ་བཙལ་ཡང་རྙེད་པ་མ་ལགས་པས། ཡང་ནས་ཡང་དུ་འཁོར་བར་འཁྱམས་ཤིང་ཉུལ་དགོས་བྱུང་། འོན་ཀྱང་ད་ལྟའི་ཆར་ངས་རང་ལུས་ཀྱི་མགྲོན་ཁང་བསྐྲུན་པའི་བྱེད་པོ་མཐོང་བས། དེ་ཕྱིན་ཆད་ནས་ལུས་ཁང་བསྐྲུན་པར་ག་ལ་བྱེད། དེ་ལྟར་ལུས་ཁང་གི་རྒྱུ་ཆ་སྲེད་ལེན་དག་ལེགས་པར་བཅོམ་སྟེ། ཐུགས་སེམས་གཞན་དབང་དུ་མ་གྱུར་པའི་གདེང་ཐོབ་པས། ཉོན་མོངས་པའི་མཐར་སོན་པར་གྱུར་ཏོ། ཞེས་དགའ་བའི་བསྟོད་དབྱངས་འདི་གསུངས་སོ། ལེའུ་29པ། བཅོམ་ལྡན་འདས་ཀྱི་ཡོན་གནས་ཐོག་མ། རྒྱལ་པོ་གཟུགས་ཅན་སྙིང་པོ། རྒྱལ་པོ་གཟུགས་ཅན་སྙིང་པོས་སྔོན་ཚུན་ནས་རང་གི་རྒྱལ་སྲིད་ཀྱི་ཕྱེད་ཀ་དགེ་སྦྱོང་གོ་ཏ་མ་ལ་ཕུལ་ཡོད་ན་ཡང་། དེ་དུས་ཁོང་གིས་སངས་རྒྱས་ཀྱི་གོ་འཕང་འཚོལ་བཞིན་པའི་སྐབས་ཡིན་སྟབས་ཞལ་བཞེས་མ་གནང་། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོས་དྲང་སྲོང་གོ་ཏ་མ་ལ་དེ་ལྟར། འོ་ན་ཁྱེད་ཀྱིས་མ་འོངས་པར་གང་འཚོལ་བཞིན་པའི་སངས་རྒྱས་ཀྱི་གོ་འཕང་མངའ་བརྙེས་པ་ན། ཕྱིར་རྒྱལ་པོའི་ཁབ་ཏུ་བྱོན་ཏེ་ཁོ་བོ་ལ་འདིའི་གདམས་པ་གནང་བར་ཞུ་ཞེས་ཞུ་སྐུལ་ཞུས། དེ་ལྟར་དགེ་སྦྱོང་གོ་ཏ་མ་མངོན་པར་རྫོགས་པར་སངས་རྒྱས་པའི་འོག་ཏུ་ཁོང་གིས་དེ་སྔོན་རྒྱལ་པོ་གཟུགས་ཅན་སྙིང་པོ་ལ། ང་མངོན་པར་རྫོགས་པར་སངས་རྒྱས་པ་ན་ཕྱིར་རྒྱལ་པོའི་ཁབ་ཏུ་བྱོན་པར་བྱའོ་ཞེས་ཞལ་བཞེས་དམ་བཅའ་གནང་བ་དག་ཐུགས་ཀྱིས་མ་བསྙེལ་བར། འཁོར་སློབ་ཚོགས་དུ་མ་དང་བཅས་རྒྱལ་པོའི་ཁབ་ཏུ་ཕེབས་རྒྱུའི་ཐུགས་ཐག་བཅད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་སྙན་གྱི་གྲགས་པ་དཀར་པོ་གྲོང་ཁྱེར་ཡོངས་ལ་ཁྱབ་སྟེ། མཐར་རྒྱལ་པོ་གཟུགས་ཅན་སྙིང་པོའི་སྙན་གྱི་བུ་ག་རུ་གྱུར། རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་གྲོང་ཁྱེར་གྱི་རྒྱལ་སྒོ་ན་ཕེབས་འདུག་པ་གསན་པས། ཁོང་གིས་འཁོར་བམ་400ཆེ་བ་ཞིག་ཁྲིད་དེ། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་གདན་འདྲེན་ཞུ་བར་ཕྱིན་ནས། སངས་རྒྱས་བཅོམ་ལྡན་འདས་ལ་དད་གུས་ཀྱི་བཀུར་སྟི་ཚད་མེད་ཞུས། དེ་ལྟ་ན་ཡང་སངས་རྒྱས་བཅོམ་ལྡན་འདས་དང་འོད་སྲུང་ཆེན་མོ་གཉིས་ཆོས་ཀྱི་སློབ་དཔོན་བླ་ན་མེད་པ་རེ་ཡིན་སྟབས། རྒྱལ་པོ་གཟུགས་ཅན་སྙིང་པོའི་འཁོར་བམ་ཁ་ཤས་ཀྱིས་འོད་སྲུང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚངས་སྤྱོད་ལ་ཞུགས་ཏེ་འཚོ་བ་ཡིན་ནམ། ཡང་ན་དེ་ལས་ལྡོག་སྟེ་སངས་རྒྱས་བཅོམ་ལྡན་འདས་འོད་སྲུང་ཆེན་པོའི་ཚངས་སྤྱོད་དུ་ཞུགས་ཏེ་འཚོ་བ་ཡིན་ཆ་མ་འཚལ་བས། ཁོང་རྣམ་གཉིས་ལས་གུས་བཀུར་ཞུ་སའི་གཙོ་བོ་དེ་སུ་ཡིན་ནམ་སྙམ་ཙ་ན། བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་ཀྱིས་ཁོང་ཚོའི་བསམ་པ་མཁྱེན་ཏེ། ཉན་ཐོས་ཆེན་པོ་འོད་སྲུང་ལ་སྨྲས་པ། ཁྱོད་ཀྱིས་ཅིའི་ཕྱིར་ཞུགས་འབུལ་ལམ་སྦྱིན་སྲེག་གི་ཆོ་ག་སྤངས་པ་ཡིན། ཞེས་བཀའ་འདྲི་གནང་བར། ཉན་ཐོས་ཆེན་པོ་འོད་སྲུང་གིས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདྲི་དེའི་རྒྱབ་ལྗོངས་རྣམས་མཁྱེན་ཏེ། ན་རེ་མགོན་པོ་ལགས། ངས་སྙིང་པོ་མེད་པའི་འདོད་ཡོན་གྱི་ཆོ་ག་ལ་ལོངས་སུ་སྤྱོད་པ་ལས་བྱང་གྲོལ་གྱི་ཐར་པའི་གོ་འཕང་དོན་དུ་གཉེར་བ་ལ་ཡིད་སྤྲོ་བ་ལགས་ཞེས་ཞུས་ནས། བཅོམ་ལྡན་འདས་ཀྱི་ཞབས་ཀྱི་པདྨོ་ལ་མགོ་བོས་གཏུགས་ཏེ་སྨྲས་པ། སངས་རྒྱས་བཅོམ་ལྡན་འདས་ནི་ངའི་སྟོན་པའོ། ང་ནི་ཁོང་གི་ཉན་ཐོས་སོ་ཞེས་གསུངས་པས། དད་ལྡན་སྐྱེ་བོའི་ཚོགས་ཀྱིས་འོད་སྲུང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་སུ་གྱུར་པའི་གནས་ཚུལ་ཤེས་ནས་དགའ་ཞིང་མགུ་བར་གྱུར་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་དེར་ཡོད་ཀྱི་སྐྱེ་བོའི་ཚོགས་ལ་གསུང་ཆོས་ཀྱི་གདམས་པ་གནང་བས། རྒྱལ་པོ་གཟུགས་ཅན་སྙིང་པོས་འཕགས་ལམ་གྱི་ཐོག་མ་སྟེ་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་ཤིང་། རིམ་བཞིན་བསྟན་པའི་གནས་ཡོངས་སུ་རྫོགས་པ་རྟོགས་རྗེས། སངས་རྒྱས་བཅོམ་ལྡན་འདས་ལ་འདི་ལྟར། ཀྱེ་ཡབ་རྗེ་དམ་པ་ལགས། དེ་སྔོན་རང་ཉིད་རྒྱལ་སྲས་ཡིན་སྐབས། ང་ལ་སྨོན་པའི་གཞི་མི་འདྲ་བ་ལྔ་མཆིས་ནའང་། ད་ལྟའི་ཆར་དེ་རྣམས་ལེགས་པར་གྲུབ། དེས་ན་ངའི་སྨོན་པའི་གཞི་དང་པོ་ནི། མངའ་འབངས་ལ་དབང་བསྒྱུར་ཏེ་རྒྱལ་སྲིད་སྐྱོང་རྒྱུ། སྨོན་པའི་གཞི་གཉིས་པ་ནི། སངས་རྒྱས་བཅོམ་ལྡན་འདས་ཁོ་བོའི་རྒྱལ་ཕྲན་དུ་གདན་འདྲེན་ཞུ་རྒྱུ། སྨོན་པའི་གཞི་གསུམ་པ་ནི་རང་ཉིད་སངས་རྒྱས་བཅོམ་ལྡན་འདས་དང་འགྲོགས་འདྲིས་བྱེད་རྒྱུ། སྨོན་པའི་གཞི་བཞི་པ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཡོངས་རྫོགས་ང་ལ་གསུང་རྒྱུ། སྨོན་པའི་གཞི་ལྔ་པ་ནི་ངས་སངས་རྒྱས་ཀྱི་བསྟན་པའི་གནས་ཡོངས་རྫོགས་རྟོགས་ཐུབ་རྒྱུ་བཅས་ཡིན་ན་ཡང་། ད་ལྟའི་ཆར་སྨོན་པའི་གཞི་ལྔ་པོ་ལེགས་པར་གྲུབ་པ་ལགས་ཞེས་ཞུས་སོ། རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་དེ་ལྟ་བུའི་ཉམས་རྟོགས་ཀྱི་སྐྱེས་ཆེན་གནང་བའི་དྲིན་ལན་འཇལ་ཕྱིར། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པར་འོད་མའི་ཚལ་ཞེས་བྱ་བ་ཁུ་སིམ་ཅིང་རབ་ཏུ་ཕྱུག་པའི་སྙུང་སྡོང་གིས་ལེགས་པར་བརྒྱན་པའི་སྐྱེད་ཚལ་དེར་ཕུལ་བས། སངས་རྒྱས་བཅོམ་ལྡན་འདས་སྐྱེད་མོས་ཚལ་དེར་བསྟུད་མར་དབྱར་གནས་ཐེངས་གསུམ་ལ་བཞུགས་པར་མ་ཟད། ཕྱིས་སུ་ཡང་བསྐྱར་སྐྱེད་ཚལ་དེ་ནས་དབྱར་གནས་ཐེངས་གསུམ་ལ་བཞུགས་ཏེ། ཁྱོན་བསྡོམས་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་མའི་ཚལ་དུ་དབྱར་གནས་ཐེངས་དྲུག་ལ་བཞུགས་སོ། དེ་ལྟར་རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་གསུང་ཆོས་ཀྱི་གདམས་པ་མང་དུ་གསན་ཏེ། ཆེས་ཕུལ་དུ་བྱུང་བའི་ཆོས་ལྡན་གྱི་རྒྱལ་པོ་ཞིག་ཏུ་གྱུར་ན་ཡང་། ཚེ་རབས་སྔོན་མའི་ལས་ངན་གྱི་དབང་གིས་རང་ཉིད་ཀྱི་སྲས་མ་སྐྱེས་དགྲ་ཡིས་ཁོང་ཡ་ང་བའི་མནར་གཅོད་འོག་ཏུ་དུས་མིན་གྱི་འཆི་བའི་ལམ་དུ་བརྫངས་སོ། ལེའུ་30པ། ལྷས་སྦྱིན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྒེར་གྱི་དགྲ་བོ་ཆེ་ཤོས། ལྷས་སྦྱིན་ནི་རྒྱལ་པོ་སུ་པ་སངས་རྒྱས་དང་བཙུན་མོ་པ་མི་ཏ་གཉིས་ཀྱི་སྲས་ཡིན་ཞིང་། བཙུན་མོ་པ་མི་ཏ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་སྲུ་ཡང་ཡིན། དེས་ན་ལྷས་སྦྱིན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་དུ་འགྲོ་བ་མ་ཟད། སངས་རྒྱས་བཅོམ་ལྡན་འདས་རབ་ཏུ་མ་བྱུང་གོང་གི་བཙུན་མོ་གྲགས་འཛིན་མའི་མིང་པོའང་ཡིན། ལྷས་སྦྱིན་ནི་ཉན་ཐོས་ཀུན་དགའ་བོ་སོགས་ཤཱཀྱའི་རྒྱལ་སྲས་མང་པོ་ཞིག་དང་ལྷན་དུ། ལོ་ན་ཆུང་བའི་དུས་ནས་བཅོམ་ལྡན་འདས་ཀྱི་ཉན་ཐོས་སམ་དགེ་འདུན་གྱི་ཁོངས་སུ་འཛུལ་ཞུགས་བྱས་པ་ཡིན་ན་ཡང་། ཁོས་དགྲ་བཅོམ་པའི་གོ་འཕང་སོགས་འབྲས་བུ་གང་ཡང་མ་ཐོབ་སྟབས། འཇིག་རྟེན་པའི་མཐུ་ནུས་མངོན་ཤེས་དང་རྫུ་འཕྲུལ་སོགས་ལ་འབད་པ་ཆེན་པོས་བསྒྲུབས་པས་དེའི་མཐུ་ནུས་རྣམས་ཁོང་དུ་ཆུད། དེ་ལྟར་ཁོང་ནི་ཚེ་སྟོད་དུ་མཐུ་ནུས་དང་རྫུ་འཕྲུལ་མངའ་བའི་དགེ་སློང་ཚུལ་ཁྲིམས་དང་ལྡན་པ་ཞིག་ཡིན་ན་ཡང་། ཕྱིས་སུ་རྙེད་པ་དང་སྙན་གྲགས་ཀྱི་དབང་གིས་ཁེངས་དྲེགས་ཅན་ཞིག་ཏུ་གྱུར་ཏེ། སངས་རྒྱས་བཅོམ་ལྡན་འདས་ལ་གནོད་སེམས་དང་ཕྲག་དོག་གི་བསམ་པ་ཤུགས་ཆེ་རུ་ནས་ཆེ་རུ་སོང་བས། མཐར་སངས་རྒྱས་བཅོམ་ལྡན་འདས་སྐུ་སྒེར་གྱི་དགྲ་བོའམ་ཁོང་ལ་བར་ཆད་བྱེད་མཁན་ཆེ་ཤོས་དེར་གྱུར། ཉིན་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙོ་བོ་བྱས་པའི་རྒྱལ་པོ་དང་རྒྱལ་སྲས་མང་དག་ཅིག་ཚོགས་པའི་འདུ་འཛོམས་ཆེན་པོ་ཞིག་གི་ཐོག་ལྷས་སྦྱིན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། ཁོ་བོ་དགེ་འདུན་པའི་གཙོ་འཛིན་དུ་བསྐོ་བཞག་གནང་བར་ཞུ། ཞེས་ཞུ་བ་ཕུལ་ནའང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐབས་དེ་དུས་ད་དུང་ལྷས་སྦྱིན་ལ་དགེ་འདུན་པའི་གཙོ་འཛིན་བྱེད་པའི་འཇོན་ཐང་དང་འོས་ཆོས་སོགས་ཚང་གི་མེད་པ་མཁྱེན་ནས་སྙན་ཞུ་དེ་ལ་དང་ལེན་མ་གནང་བས། ལྷས་སྦྱིན་ལ་གནོན་མི་ཐུབ་པའི་ཁོང་ཁྲོའི་མེ་ལྕེ་མཆེད་དེ། སངས་རྒྱས་བཅོམ་ལྡན་འདས་ལ་དགྲ་ཤ་ལེན་རྒྱུའི་དམ་བཅའ་བཞག་གང་ལྟར་ལྷས་སྦྱིན་ནི་ཚུལ་མིན་ངན་སྤྱོད་ཆེ་བའི་དགེ་སློང་ཞིག་ཡིན་ན་ཡང་། ཁོང་གི་རྗེས་སུ་འབྲངས་ཏེ་ཁོང་ལ་བསྟོད་བསྔགས་བྱེད་མཁན་ཡང་མི་ཉུང་བ་ཞིག་ཡོད། མ་ཟད་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་པོ་གཟུགས་ཅན་སྙིང་པོ་རྣམ་གཉིས་གསོད་རྒྱུའི་ཇུས་འགོད་འཐེན་མཁན་གྱི་རྒྱལ་པོ་མ་སྐྱེས་དགྲ་ནི་ལྷས་སྦྱིན་ལ་རྒྱབ་སྐྱོར་བྱེད་མཁན་གཙོ་གྲས་དེ་ཡིན། ལྷས་སྦྱིན་གྱིས་ངན་བྱུས་ལ་བརྟེན་པའི་ཐབས་བཀོད་དང་པོ་ནི། སངས་རྒྱས་བཅོམ་ལྡན་འདས་སྐུ་བཀྲོངས་རྒྱུ་དེ་ཡིན་སྟབས། དང་ཐོག་ཁོས་སངས་རྒྱས་བཅོམ་ལྡན་འདས་སྐུ་བཀྲོངས་མཁན་གྱི་ལག་དམར་བ་གཅིག་གླས་ཤིང་། དེའི་རྒྱབ་ལ་ལག་དམར་བ་དེ་གསོད་མཁན་གྱི་མི་གཉིས་གླས། ཡང་དེའི་རྒྱབ་ལ་དེ་གཉིས་གསོད་མཁན་གྱི་མི་བཞི་གླས་ཤིང་། མཐའ་མཇུག་དེར་ཡང་བསྐྱར་མི་བཞི་པོ་དེ་གསོད་མཁན་གྱི་མི་བརྒྱད་གླས། འོན་ཀྱང་ཁོས་གླས་པའི་མི་དང་པོ་དེས་སངས་རྒྱས་བཅོམ་ལྡན་འདས་དང་ཐག་ཉེ་བར་བཅར་བ་ན། ཆེས་ཤིན་ཏུ་ནས་འཇིགས་ཤིང་སྐྲག་སྟེ་མཚོན་ཆ་ས་ལ་བཞག་ནས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་། དེ་ལྟར་གཅིག་རྗེས་གཉིས་མཐུད་ཀྱིས་ཁོས་གླས་པའི་སྐྱེ་བོ་གཞན་པ་དེ་དག་ཀྱང་བཅོམ་ལྡན་འདས་ཀྱི་སློབ་མར་གྱུར་ཏེ། མཐར་ལྷས་སྦྱིན་གྱིས་བརྩམས་པའི་བཅོམ་ལྡན་འདས་སྐུ་བཀྲོངས་རྒྱུའི་ཇུས་ངན་དེ་ལམ་ལྷོང་མ་བྱུང་བ་རེད། དེ་ནས་ལྷས་སྦྱིན་རང་ཉིད་ཀྱིས་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཀྲོངས་རྒྱུའི་ཐབས་བཀོད་ཞིག་བྱས་ཏེ། ཉིན་ཞིག་སངས་རྒྱས་བཅོམ་ལྡན་འདས་བྱ་རྒོད་ཕུང་པོ་རིའི་བྲག་སྐྱིབས་ཤིག་ཏུ་ཞབས་ཐང་ལ་ཕེབས་སྐབས། ལྷས་སྦྱིན་རི་རྩེ་ལ་འཛེགས་ནས་ཕ་བོང་ཆེན་པོ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་ཏུ་འཕངས་པ་ན། ཕ་བོང་དེ་ཕ་བོང་གཞན་ཞིག་ཏུ་ཕོག་ནས་གས་གཏོར་ཕྱིན་ཏེ། དེའི་དུམ་བུའམ་ཆ་ཤས་ཤིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་རྨས་སྐྱོན་ཐེབས་ནས་སྐུ་ཁྲག་ཀྱང་ཕྱིར་ཐོན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དབུ་ཡར་བཏེགས་ཏེ་གཟིགས་པས་ལྷས་སྦྱིན་མཐོང་བ་ན་ཁོང་གིས་བྱམས་དང་བརྩེ་བའི་གསུང་ངག་གི་སྒོ་ནས། བློན་མོ་ཁྱོད་ཀྱིས་སངས་རྒྱས་ལ་ངན་སེམས་དང་བཅས་ཏེ་རུང་བ་མ་ཡིན་པའི་ལས་དུ་མ་བརྩམས་སོང་ཞེས་གསུངས་སོ། དེ་ལྟར་ལྷས་སྦྱིན་གྱིས་སངས་རྒྱས་བཅོམ་ལྡན་འདས་སྐུ་བཀྲོངས་རྒྱུའི་ཇུས་ངན་གསུམ་པ་ནི། ནཱ་ལ་གི་རི་ཟེར་བ་ཆེས་འཇིགས་སུ་རུང་བའི་མི་གསོད་གླང་ཆེན་ཞིག་ཡོད་པ་དེར། ལྷས་སྦྱིན་གྱིས་ཆང་སྟེར་ནས་སངས་རྒྱས་བཅོམ་ལྡན་འདས་སྐུ་བཀྲོངས་པར་བཏང་། དེ་ནས་གླང་ཆེན་དེས་སངས་རྒྱས་བཅོམ་ལྡན་འདས་ཐག་རིང་བའི་ས་ན་ཕེབས་བཞིན་པ་མཐོང་བས་ན། རྣ་བ་དང་མཇུག་མ་རྣ་སྐྱོགས་རྣམས་ཡར་བཀྱགས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་སུ་ཤེད་ཀྱིས་བརྒྱུགས་ནས་ཁོང་དང་ཐག་ཉེ་བར་སླེབས་སྐབས། བཅོམ་ལྡན་འདས་ཀྱིས་གླང་ཆེན་དེའི་ཕྱོགས་སུ་བྱམས་པའི་འོད་ཀྱིས་རང་མདངས་སྤྲོས་པ་ན། གཏིང་མཐའ་བྲལ་བའི་བྱམས་བརྩེའི་ནུས་སྟོབས་དེ་ཡིས་གླང་ཆེན་དེ་སངས་རྒྱས་ཀྱི་སྐུ་མདུན་དུ་སླེབས་དུས་ཞི་འཇམ་བག་ཕེབས་སུ་གྱུར་ནས་བསྡད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གླང་ཆེན་དེའི་རྣ་སྐྱོགས་ལ་ཕྱག་གིས་བྱིལ་བྱིལ་འགའ་གནང་སྟེ། བྱམས་དང་བརྩེ་བའི་གསུང་ངག་མང་དུ་བརྗོད་པ་ན། གླང་ཆེན་དེས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ན་ལུས་ཞུམ་ཞུམ་བྱས་ཏེ། རྣ་སྐྱོགས་ཀྱིས་ཁོང་གི་ཞབས་ཀྱི་ཐལ་རྡུལ་རྣམས་རང་གི་སྤྱི་བོར་གཏོང་ཞིང་། བཅོམ་ལྡན་འདས་ལ་ཁ་ཕྱོགས་ཏེ་ཕྱིར་ནུར་གྱིས་ཐག་རིང་སར་སོང་ནས་བསྡད་པ་སོགས། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གླང་ཆེན་སྨྱོན་པ་དེ་མངོན་སུམ་དུ་བཏུལ། སྤྱིར་བཏང་གི་མིས་གླང་པོ་ཆེ་བཏུལ་བ་ན་ལྕགས་ཀྱུ་དང་མཚོན་ཆ་སོགས་ལ་བརྟེན་ནས་བཏུལ་དགོས་ཀྱི་ཡོད་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གླང་ཆེན་དེ་བྱམས་བརྩེའི་ནུས་སྟོབས་ཀྱི་སྒོ་ནས་བཏུལ་ལོ། ལྷས་སྦྱིན་གྱིས་ད་དུང་དགེ་འདུན་པའི་གཙོ་འཛིན་ལ་བྱེད་རྒྱུའི་འབད་རྩོལ་བྱེད་བཞིན་པར་བརྟེན། ལམ་ནོར་དུ་ཕྱིན་པའི་དགེ་འདུན་པ་500་གཡོ་འོག་ཏུ་བཙུད་དེ། དགེ་འདུན་གྱི་སྡེ་དུམ་བུར་གཏོང་རྒྱུའི་དབྱེན་དཀྲུག་བསླུ་བྲིད་ཀྱི་འཆར་གཞི་གཞན་ཞིག་བཀོད་སྒྲིག་བྱས་ཏེ། ཁོས་སངས་རྒྱས་བཅོམ་ལྡན་འདས་ལ་གཤམ་གསལ་གྱི་སྒྲིག་ཁྲིམས་འཕར་མ་ལྔ་པོ་ངེས་པར་དུ་གཏན་འབེབས་བྱེད་དགོས་ཞེས་ཞུས། སྒྲིག་ཁྲིམས་འཕར་མ་ལྔ་ནི། དང་པོ། དགེ་འདུན་པ་མཐའ་དག་ཤིང་ནགས་ཁྲོད་ཁོ་ནར་བཞུགས་དགོས་པ། གཉིས་པ། དགེ་འདུན་པའི་འཚོ་བ་ཡང་བསོད་སྙོམས་ཁོ་ན་ལ་བརྟེན་དགོས་པ། གསུམ་པ། ན་བཟའ་ཡང་ཕྱག་དར་ཁྲོད་དང་དུར་ཁྲོད་ནས་བསྒྲུགས་པའི་ངན་ངོན་ཁོ་ན་ལ་བརྟེན་དགོས་པ། བཞི་པ། དགེ་འདུན་པ་རྣམས་ཤིང་སྡོང་གི་རྩ་བའམ་དེའི་དྲུང་དུ་བཞུགས་དགོས་པ། ལྔ་པ། དགེ་འདུན་པ་རྣམས་ཀྱིས་མི་ཚེ་གང་པོར་ཤ་དང་ཉ་ཤ་སོགས་གཏན་ནས་སྤང་དགོས་པ་བཅས་རེད། གོང་གསལ་གྱི་སྒྲིག་ཁྲིམས་འཕར་མ་ལྔ་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་མི་གནང་བ་ཤེས་བཞིན་དུ་ལྷས་སྦྱིན་གྱིས་བཟོས་པ་ཞིག་ཡིན། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གོང་གི་སྒྲིག་ཁྲིམས་ལྔ་པོ་ཞལ་བཞེས་མ་གནང་བས་ལྷས་སྦྱིན་ཧ་ཅང་གི་དགའ་སྤྲོ་སྐྱེས་ཤིང་། ཁོས་བྱེད་ཐབས་དེ་བཀོལ་སྤྱོད་བྱས་པས་ཁོ་ལ་རྒྱབ་སྐྱོར་བ་དང་རྗེས་སུ་འབྲང་བའི་དགེ་འདུན་པ་མང་དག་ཅིག་ཐོབ། གསར་ཞུགས་ཀྱི་རབ་བྱུང་བ་སྟེ་སངས་རྒྱས་ཀྱི་ཆོས་རྣམ་དག་མི་ཤེས་མཁན་མང་པོ་དག་ཅིག་གིས་སངས་རྒྱས་བཅོམ་ལྡན་འདས་སྤངས་ཏེ་ཁོང་ཚོའི་གཙོ་འཛིན་ལ་ལྷས་སྦྱིན་བདམས། འོན་ཀྱང་མཐའ་མ་དེར་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས་ཀྱིས་ཁོང་ཚོ་ལ་ཆོས་ཚུལ་གྱི་གདམས་པ་གནང་བས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་སུ་ཚུར་རང་ལོག་བྱས། ཕྱིས་སུ་ལྷས་སྦྱིན་གྱི་འཆར་གཞི་དེ་དག་ལམ་ལྷོང་མ་བྱུང་བས། ཁོའི་སེམས་ལ་ན་ཟུག་ཚད་མེད་སྟེར་ཞིང་། ག་ལེ་ག་ལེར་ཁོ་རང་གི་མགོ་ཐོག་ཏུ་ལས་ངན་བྱས་པའི་འབྲས་བུ་དག་ཤར་འགོ་ཚུགས། གང་ལྟར་ལྷས་སྦྱིན་ཁོང་མ་ཤིའི་ཡར་སྔོན་ཙམ་དུ་རང་ཉིད་ཀྱིས་བྱས་པའི་ལས་ངན་དེ་དག་ལ་སྙིང་ཐག་པ་ནས་འགྱོད་བཤགས་བྱས་ཏེ། མ་ཤི་སྔོན་སངས་རྒྱས་བཅོམ་ལྡན་འདས་མཇལ་འདོད་ཀྱི་འདུན་པ་ཆེས་ཆེར་སྐྱེས་ན་ཡང་། རང་ཉིད་ཀྱིས་བྱས་པའི་ལས་ངན་གྱི་འབྲས་བུ་རྣམས་སྨིན་འགོ་ཚུགས་ཤིང་ལྡོག་ཏུ་མ་བཏུབ་པས། སངས་རྒྱས་བཅོམ་ལྡན་འདས་མཇལ་བར་ཡོང་བའི་ལམ་བར་དེ། རྒྱལ་བྱེད་ཚལ་གྱི་གཙུག་ལག་ཁང་གི་སྒོ་ཆེན་ཉེ་འཁྲིས་སུ་སླེབས་སྐབས་ཚེའི་དུས་བྱས་སོ། མདོར་བསྡུས་ན་ཁོང་འཇིག་རྟེན་འདི་དང་ཁ་མ་བྲལ་བའི་སྔོན་ཙམ་དུ་ སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་ཡོད། དེ་ལྟར་ལྷས་སྦྱིན་ནི་རང་གིས་བྱས་པའི་ལས་ངན་ཚབས་ཆེན་དག་ལ་བརྟེན་ནས་གནས་སྟངས་སྐྱོ་བོ་ཞིག་གི་ངང་སྡུག་བསྔལ་ཚད་མེད་མྱོང་དགོས་བྱུང་ན་ཡང་། ཁོང་གིས་ཚེ་སྟོད་དུ་དྲང་བདེན་གྱི་མི་ཚེ་སྐྱེལ་བའི་འབྲས་བུར་མ་འོངས་པའི་དུས་ཤིག་ན་ཨ་ཏ་ཏི་ས་ར་ཞེས་པའི་རང་སངས་རྒྱས་ཤིག་ཏུ་སྐྱེས་ཏེ། སློབ་དཔོན་གཞན་གྱི་མན་ངག་ལ་ལྟོས་མི་དགོས་པར་རང་གི་འབད་བརྩོན་གྱིས་དགྲ་བཅོམ་པའི་གོ་འཕང་ཐོབ་པར་འགྱུར་རོ་ཞེས་ལུང་བསྟན། ལེའུ་32པ། མགོན་མེད་ཟས་སྦྱིན། བཅོམ་ལྡན་འདས་ལ་མཐུན་འགྱུར་ཞུ་བའི་ཕྱུག་བདག་ཅིག། འབྱོར་ཕྱུག་ལྡན་པའི་མགོན་མེད་ཟས་སྦྱིན་ནི་བདེ་སྦྱིན་ཞེས་བྱ་བའི་ཡུལ་དུ་སྐྱེས་ཤིང་ཧ་ཅང་གི་གཏོང་ཕོད་ཡངས་པ་ཞིག་ཡིན་པར་བརྟེན། ཁོང་ལ་མགོན་མེད་ཟས་སྦྱིན་ཞེས་པའི་མཚན་དེ་ཐོགས་པ་རེད། ཨ་ན་ཐ་ཞེས་པ་ནི་ཉམ་ཐག་པའམ་མགོན་མེད་པ། པིན་ཏི་ཀ་ཞེས་པ་དེ་ཟས་སྦྱིན་པའོ། མགོན་མེད་ཟས་སྦྱིན་གྱིས་རིན་གོང་གྱ་ནོམ་པ་ཕུལ་ནས་རྒྱལ་བྱེད་རྒྱལ་སྲས་ཀྱི་ཕྱག་ནས་སྐྱེད་ཚལ་ཞིག་ཉོས་ཏེ། དེའི་ནང་སངས་རྒྱས་བཅོམ་ལྡན་འདས་དབྱར་གནས་ལ་བཞུགས་སའི་སྙན་གྲགས་ཅན་གྱི་རྒྱལ་བུ་རྒྱལ་བྱེད་ཀྱི་ཀུན་དགའ་ར་བ་དེ་ཉིད་བཞེངས། སྐྱེད་ཚལ་དེའི་རིན་གོང་ནི་ཉོས་པའི་ས་གཞི་དེའི་རྒྱ་ཁྱོན་ལ་གསེར་གྱི་ཀྲམ་བཀབ་སྟེ་ཚད་ཀྱིས་གཞལ་ནས་ཉོས་པ་ཞིག་གོ། སངས་རྒྱས་བཅོམ་ལྡན་འདས་ཀྱིས་རླབས་ཆེན་གྱི་མཛད་པ་མང་དག་ཅིག་ལྷིང་འཇགས་པའི་སྐྱེད་ཚལ་དེ་ནས་བསྐྱངས་ཤིང་གསུང་ཆོས་ཀྱི་གདམས་པ་མང་ཆེ་བ་ཡང་སྐྱེད་ཚལ་དེ་ནས་གནང་བ་རེད། གང་ལྟར་སངས་རྒྱས་བཅོམ་ལྡན་འདས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བའམ་གཙུག་ལག་ཁང་དེར་ཁྱོན་བསྡོམས་དབྱར་གནས་ཐེངས་24ལ་བཞུགས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མགོན་མེད་ཟས་སྦྱིན་ལ་གནང་བའི་གསུང་ཆོས་ཀྱི་གདམས་པ་མང་དག་ཅིག་ནི། འཇིག་རྟེན་ཁྱིམ་པའམ་མི་སྐྱ་རྣམས་ཀྱི་ཆེད་དུ་གསུང་བ་ཞིག་ཡིན་ལ། གསུང་ཆོས་དེ་རྣམས་ཀྱི་ནང་ནས་ཚན་པ་གཉིས་ནི་སྦྱིན་པའི་ཉམས་ལེན་དང་རིགས་བཞིའི་བདེ་བ་ལས་བརྩམས་ཏེ་གསུངས་པ་ཞིག་ཡིན། ཁོང་གིས་སྦྱིན་པའི་སྐོར་གྱི་བཀའ་ཁྲིད་དེའི་ནང་དཔེར་ན་ནང་པ་སངས་རྒྱས་པའི་ཆོས་སྒོར་ཞུགས་པའི་ལས་དང་པོ་བའི་ཁྱིམ་པ་རྣམས་ཀྱིས་རབ་ཏུ་བྱུང་བ་རྣམས་ལ་བསོད་སྙོམས་འབུལ་རྒྱུ་དང་དགོན་པའམ་གཙུག་ལག་ཁང་བཞེངས་བ་སོགས་སྦྱིན་པའི་ཉམས་ལེན་ལ་གཞོལ་རྒྱུ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་གནང་། དེ་བཞིན་སྦྱིན་པའི་ཉམས་ལེན་ལ་གཞོལ་བ་ལས་ཀྱང་གལ་འགངས་ཆེ་བ་ཞིག་ནི་དཀོན་མཆོག་གསུམ་ལ་སྐྱབས་སུ་སོང་སྟེ་བསླབ་པའི་གཞི། བསླབ་པ་ལྔ་པོ་དེ་ལེགས་པར་བསྲུང་རྒྱུ་དེ་ཡིན། གང་ལགས་ཤེ་ན་བསླབ་པའི་གཞི་ལྔ་པོ་དེས་ང་ཚོའི་ལུས་ངག་གི་ལས་ངན་མང་དག་ཅིག་འཇོམས་ཐུབ་བོ། དེ་ལྟར་བསླབ་པའི་གཞི་ལྔ་པོ་དེ་ལེགས་པར་བསྲུངས་པ་ལས་ཀྱང་གལ་འགངས་ཆེ་བ་ཞིག་ནི་དུས་རྒྱུན་དུ་བྱམས་པ་སྒོམ་རྒྱུ་དེ་ཡིན། འོན་ཀྱང་ཚོགས་རླབས་པོ་ཆེ་སྡུད་པར་བྱེད་པའི་ཐབས་ལམ་མཆོག་ཏུ་གྱུར་པ་ནི་འགྱུར་བའི་རང་བཞིན་ཅན་གྱི་ཕྱིའི་དངོས་པོའི་ཡིན་ལུགས་ལ་བརྟེན་ནས་ནང་གི་ཉམས་རྟོགས་གོང་མཐོར་གཏོང་རྒྱུ་དེ་ཡིན་ནོ། ཞེས་སོགས་གསུངས་སོ། རིགས་བཞིའི་བདེ་བ་ལས་བརྩམས་པའི་གསུང་གི་གདམས་པ་ནི་འཇིག་རྟེན་ཁྱིམ་པ་རྣམས་ཀྱིས་ཀྱང་ཉམས་སུ་བླངས་ནས་ལོངས་སྤྱོད་ཐུབ་པ་ཞིག་ཡིན་ཏེ། དེ་རྣམས་ནི། བདག་ཐོབ་ཀྱི་བདེ་བ་དང་། རྒྱུ་ནོར་ལ་བརྟེན་པའི་བདེ་བ། བུ་ལོན་མེད་པའི་བདེ་བ། བག་ཡོད་ཀྱི་བདེ་བ་བཅས་ཡིན། དང་པོ་བདག་ཐོབ་ཀྱི་བདེ་བ་ནི། རང་ཉིད་རང་ལས་ལ་ཧུར་བརྩོན་གྱིས་བྱ་བ་བྱས་ཤིང་དྲང་བདེན་གྱི་འཚོ་བ་ལ་བརྟེན་ནས་ཐོབ་པའི་ཆོག་ཤེས་པའི་བདེ་བ་དེ་ཡིན། གཉིས་པ་གཞན་གྱི་རྒྱུ་ནོར་ལ་བརྟེན་པའི་བདེ་བ་ནི་རང་ཉིད་ཀྱི་འགན་འཁྲི་ལེགས་པར་བསྒྲུབས་ཏེ་སྐྱེ་བོའི་ཚོགས་དང་མཉམ་གནས་ཀྱིས་རྒྱུ་ནོར་ལ་ལོངས་སྤྱོད་ཅིང་ཆོག་ཤེས་པའི་བདེ་བ་དེ་ཡིན། གསུམ་པ་བུ་ལོན་མེད་པའི་བདེ་བ་ནི་འཇིག་རྟེན་ཁྱིམ་པ་རྣམས་ཀྱིས་དུས་ནམ་གྱི་ཚེ་ཡང་གང་ཟག་གཞན་སུ་ལའང་བུ་ལོན་ཆེ་ཆུང་གང་ཡང་མེད་པར་བྱས་ཏེ་དེ་ཙམ་གྱིས་ཆོག་ཤེས་པའི་བདེ་བའོ། བཞི་པ་བག་ཡོད་ཀྱི་བདེ་བ་ནི་སྐྱེ་བོ་གཞན་གྱི་ནག་ཉེས་བཙུགས་པ་ལས་ཐར་བའམ་ཡང་ན་ནག་ཉེས་ཡེ་ནས་མེད་ཅིང་རང་ཉིད་ཀྱིས་ཀྱང་གཞན་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་ཐད་ནས་གནོད་པ་མི་བྱེད་པ་དེ་ཙམ་གྱིས་ཆོག་ཤེས་པའི་བདེ་བ་བཅས་སོ། མགོན་མེད་ཟས་སྦྱིན་ནི་རང་གི་སྐུ་ལུས་ནས་འོད་ཟེར་ཁྲོམ་ཁྲོམ་དུ་འཕྲོ་བཞིན་པ་ཞིག་ཡོད་སྟབས། ཧ་ཅང་གི་སྤོབས་སེམས་ཆེན་པོ་དང་ལྡན་པ་ཞིག་ཀྱང་ཡིན། གང་ལྟར་ཁོང་གིས་རྒྱལ་པོའི་ཁབ་ཀྱི་ཉེ་འདབས་བསིལ་བའི་ཚལ་ཞེས་བྱ་བའི་སྐྱེད་མོས་ཚལ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཐོག་མར་མཇལ་ཞིང་། མགོན་མེད་ཟས་སྦྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཐོག་དང་པོར་གསུང་ཆོས་ཀྱི་གདམས་པ་ཉན་སྐབས་འཕགས་ལམ་གྱི་ཐོག་མ་འདིས་རྒྱུན་དུ་ཞུགས་པའི་གོ་འཕང་ཐོབ་བོ། ལེའུ་33པ། སྲས་མོ་སུ་ཇཱ་ཏཱ་དང་ཆུང་མ་རིགས་མི་འདྲ་བ་བདུན་ལས་བརྩམས་པའི་གསུང་ཆོས་ཀྱི་གདམས་པ། སྲས་མོ་སུ་ཇཱ་ཏཱ་ནི་འབྱོར་ཕྱུག་ཕུན་སུམ་ཚོགས་པའི་ཁྱིམ་ཚང་ཞིག་ལས་མཆེད་ཅིང་། མགོན་མེད་ཟས་སྦྱིན་གྱི་སྲས་དང་གཉེན་སྒྲིག་བྱས་པ་ཞིག་ཡིན། སྲས་མོ་ཁོང་ནི་ཧ་ཅང་གི་སྣང་བ་མཐོ་ཞིང་ཁེངས་དྲེགས་དང་ལྡན་པ་ཞིག་ཡིན་པས། རང་ཉིད་ཀྱི་ཁྱོ་ག་དང་། ཁྱིམ་མི་སོགས་ཀྱི་ལམ་སྟོན་ལ་མི་ཉན་པར་མ་ཟད། སྐྱེ་བོ་གཞན་སུ་ལའང་གུས་ཞབས་དང་བརྩི་མཐོང་མི་བྱེད་པ་སོགས་ཀྱི་ཉེར་ལེན་ལ་བརྟེན་ནས་དུས་ནམ་ཡིན་ཡང་ཁྱིམ་ཚང་ནང་རྙོག་དྲ་དང་འཁྲུག་རྩོད་ཟམ་མི་ཆད་པར་སློང་གི་ཡོད། ཉིན་ཞིག་སངས་རྒྱས་བཅོམ་ལྡན་འདས་མགོན་མེད་ཟས་སྦྱིན་གྱི་ཁྱིམ་དུ་ཕེབས་སྐབས། ཁོང་གིས་ནམ་རྒྱུན་དང་མི་འདྲ་བའི་སྐད་ཅོར་གྱི་སྒྲ་ཞིག་ཐོས་པས། གནས་ཚུལ་དེ་ཅི་ཞིག་ཡིན་མིན་སྐོར་རྩད་གཅོད་གནང་བར། མགོན་མེད་ཟས་སྦྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ། མགོན་པོ་ལགས། དེ་ནི་ངའི་བུའི་མནའ་མ་སུ་ཇཱ་ཏཱ་ཡིས་སྐད་ཅོར་བརྒྱབ་བཞིན་པ་རེད། མོ་རང་གིས་དུས་ནམ་ཡིན་ཡང་རང་ཉིད་ཀྱི་ཁྱོ་ག་དང་། ངའི་རྒྱུད་རྒྱུ་གཉིས་ཀྱི་ཁ་ལ་མི་ཉན་པར་མ་ཟད། སྐྱེས་བུ་དམ་པ་ལའང་མཐོང་དང་གུས་ཞབས་གཏན་ནས་བྱེད་ཀྱི་མི་འདུག་ཅེས་ཞུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲས་མོ་སུ་ཇཱ་ཏཱ་ཁོང་གི་སྐུ་མདུན་དུ་བོས་ཏེ་བརྩེ་ཞིང་བྱམས་པའི་གསུང་ངག་གི་སྒོ་ནས་སྨྲས་པ། སྲས་མོ་སུ་ཇཱ་ཏཱ། སྤྱིར་སྐྱེས་བུ་ཞིག་ལ་ཡོད་ཆོག་པའི་ཆུང་མ་དེའི་རིགས་ལ་རིགས་མི་འདྲ་བ་བདུན་ཡོད་དེ། དེས་ན་ཁྱེད་རིགས་དེ་ཚོའི་ནང་ནས་གང་ཡིན་ཞེས་གསུངས་པར། སྲས་མོ་སུ་ཇཱ་ཏཱ་ན་རེ། མགོན་པོ་ལགས། ཆུང་མ་རིགས་མི་འདྲ་བ་བདུན་པོ་དེ་གང་དང་གང་ཡིན་ནམ་ཞེས་བཀའ་འདྲི་ཞུས་པར། མགོན་པོ་གང་ཉིད་ཀྱིས་སླར་ཡང་སྨྲས་པ། སྲས་མོ་སུ་ཇཱ་ཏཱ། ཆུང་མ་ལ་རིགས་མི་འདྲ་བ་བདུན་ཡོད་པས། དང་པོ། རིགས་གཅིག་ནི་ཆེས་སྤྱོད་པ་ངན་ལ་མཐོང་མི་འདོད་པ་ཞིག་སྟེ། བརྣག་སེམས་ཆེ་ཞིང་རྙོག་དྲ་སློང་བ། ཁོང་ཁྲོ་ཆེ་ཞིང་སྙིང་རྗེ་མེད་པ། བྱང་སེམས་མེད་ལ་རང་ཉིད་ཀྱི་ཁྱོ་ག་དང་དམ་ཚིག་མི་མཐུན་པ་ཞིག་གོ། གཉིས་པ། རིགས་གཅིག་ནི་རྐུན་མ་དང་འདྲ་བ་ཡོད་དེ། རང་གི་ཁྱོ་གས་བསགས་པའི་དངུལ་དང་དངོས་པོ་རྣམས་དོན་མེད་འཕྲོ་བརླག་ཏུ་གཏོང་བ་ཞིག་ཡིན། གསུམ་པ། སྦྱིན་བདག་དང་འདྲ་བའི་ཆུང་མའང་ཡོད་དེ། དེ་ནི་ལེ་ལོ་ཆེ་ཞིང་སྒེར་སེམས་བཙན་པ། སྤྱོད་པ་རྩུབ་ཅིང་སྙིང་རྗེ་དམན་པ། དུས་ནམ་ཡིན་ཡང་རང་ཉིད་ཀྱི་ཁྱོ་ག་ལ་གཤེ་གཤེ་གཏོང་ཞིང་ཚུལ་མིན་གྱི་གཏམ་འཆལ་སྣ་ཚོགས་བཤད་པ་ཞིག་གོ། འོ་ཡ། སྲས་མོ་སུ་ཇཱ་ཏཱ། དེ་མིན་ད་དུང་བསྔགས་པར་འོས་ཤིང་མཆོག་ཏུ་གྱུར་བའི་ཆུང་མའང་ཡོད་དེ། བཞི་པ། དཔེར་ན་ཡུམ་ཆེན་དང་འདྲ་བའི་ཆུང་མ་རྣམས་ནི་བྱང་སེམས་ཆེ་ཞིང་སྙིང་རྗེ་ལྡན་པ། རང་ཉིད་ཀྱི་ཁྱོ་ག་ལ་ཤ་ལས་ཆད་པའི་བུ་ཕྲུག་ཇི་བཞིན་བྱམས་པས་སྐྱོང་ཞིང་། ཁོང་གིས་བསགས་པའི་དངུལ་དངོས་རྣམས་ཀྱང་ཚུལ་དང་མཐུན་པར་ལོངས་སུ་སྤྱོད་པ་ཞིག་གོ། ལྔ་པ། དེ་བཞིན་སྲིང་མོ་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་རང་ཉིད་ཀྱི་ཁྱོ་ག་ལ་གཅུང་མོ་ཞིག་གིས་གཅེན་པོ་ལ་ཇི་ལྟར་བརྩི་བཀུར་བྱེད་པ་ལྟར། ཡ་རབས་སྤྱོད་བཟང་དང་ལྡན་པའི་སྒོ་ནས་ཁྱོ་གའི་འདོད་བློ་ལ་གུས་བཀུར་བྱེད་པ་ཞིག། དྲུག་པ། གཞན་ཡང་གྲོགས་པོ་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་རང་ཉིད་ཀྱི་ཁྱོ་ག་མཐོང་སྐབས། དུས་ཡུན་རིང་པོའི་བར་དུ་ངོ་མ་ཐུག་པའི་གྲོགས་པོ་ཞིག་སླར་ཡང་ཞལ་མཇལ་བ་ལྟར་དགའ་སྣང་ཆེ། དེ་ནི་སྐྱེ་ས་སྐྱེ་ཁུངས་མཐོ་ཞིང་ཡ་རབས་ལ་དམ་ཚིག་དང་ལྡན་པ་ཞིག་གོ། བདུན་པ། ད་དུང་རང་ཉིད་ཀྱི་ལག་གཡོག་དང་འདྲ་བའི་ཆུང་མའང་ཡོད་དེ། མོ་རང་གིས་གཞན་གྱིས་རང་གི་ཞན་ཆ་ལ་མཛུབ་མོ་བཙུགས་ཏེ་གསལ་སྟོན་བྱེད་དུས་གོ་བ་ལེན་ཐུབ་ཅིང་། ཁྱོ་གས་ཚིག་རྩུབ་པའི་སྒོ་ནས་གཤེ་གཤེ་བཏང་ན་ཡང་ཁོང་ཁྲོ་མི་བྱེད་པ། སྤྱོད་ལམ་འཇམ་པ། ད་དུང་ཁྱོ་གའི་འདོད་པ་གང་ཡོད་ལ་བརྩི་འཇོག་བྱེད་པ་བཅས་སོ། ཞེས་གསུངས་ཏེ་སླར་ཡང་སྲས་མོ་སུ་ཇཱ་ཏཱ་ལ་འདི་ལྟར། ཡ། སྲས་མོ་སུ་ཇཱ་ཏཱ། དེས་ན་ཁྱེད་ཆུང་མ་རིགས་མི་འདྲ་བ་དེ་ཚོའི་ཁྲོད་ནས་གང་ཞིག་ཡིན་པའམ། ཡང་ན་རིགས་གང་ཞིག་བྱེད་པ་ལ་སྤྲོ་བ་ཡིན་ཞེས་བཀའ་འདྲི་གནང་། སྲས་མོ་སུ་ཇཱ་ཏཱ་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་གསུང་ངག་གི་གདམས་པ་དེ་དག་ཐོས་པས། མོའི་དེ་སྔོན་གྱི་སྤྱོད་པས་རྐྱེན་པས་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་གྱུར་ཏེ་ན་རེ། ངའི་ཁྱོ་གས་ཁོ་མོ་རིགས་མི་འདྲ་བའི་དཔེ་མཚོན་དེ་རྣམས་ཀྱི་ཁྲོད་ནས་ཆེས་སྡུག་ཤོས་དེ་ངོས་འཛིན་བྱེད་ཀྱི་ཡོད་པས། ཁོ་མོས་ཉི་མ་དེ་རིང་ནས་བཟུང་གོ་རིམ་ལྡན་ཞིང་མཆོག་ཏུ་གྱུར་པའི་ཆུང་མ་ཞིག་བྱེད་ཀྱི་ཡིན་ཞེས་ཞུས། དེ་ནས་བཟུང་སྲས་མོ་སུ་ཇཱ་ཏཱ་ཡི་སྤྱོད་ལམ་ལ་འགྱུར་ལྡོག་ཕྱིན་ཏེ། རང་གི་ཁྱོ་གའི་གཏན་གྱི་མཛའ་མོར་གྱུར་ནས། ཁོང་ཁྱོ་ཤུག་གཉིས་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་ལམ་ལ་བསླབས་ཏེ་སྦྱང་བརྩོན་གྱི་དཀའ་བ་སྤྱད་སོ།